ཡ། ད་ག་སྲིད་སྐྱོང་མཆོག་དང་། ཨ་ནི། ད་རེས་སུད་སི་ད་གཞིས་ཆགས་མི་མང་སེར་སྐྱ་ཕོ་མོ་རྒན་གཞོན་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡ་ལ། ད་དེར་དེ་ཡང་སུད་སི་ལ་ཡ་ད་ཁྱུག་ཙམ་ཅིག་འབྱོར་རེད། བྱས་ད་དེར་དེ་ཅིག་ཆོས་འབྲེལ་བྱེད་ཡ་ད་ཨེ་ནི་ཨ་འདྲ་དེ་ད་མང་ཚོགས་ཐུག་ཐུག་ཡ་གོ་སྐབས་བྱུང་བ་ཞེ་དྲག་དགའ་པོ་བྱུང་། ད་སུད་སི་ལུང་པ་དེ་ང་ཚོ་བོད་མི་བཙན་བྱོལ་བ་ཆགས་བྱས་ཅིག་60 61 ཅིག་དེ་ཚོ་ཁ་ཐུག་འདུག་བ་ནས་ད་ག་ད་ང་ཚོ་བོད་རབ་རེད། ད་བོད་མི་བཙན་བྱོལ་བ་དཀའ་ངལ་ཆེན་པོ་ཡོད་བསྡད་པའི་ཁ་ཐུག་ལ་ཡ་སུད་སི་ལུང་པ་དེ་ནས་ཨ་ནི་བོད་མི་སྟོང་ཕྲག་གཅིག་ག་ད་དེ་གཞིས་ཆགས་ལེན་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་ཨ་ད་བར་དུ་ད་ལོ་50 བརྒལ་བྱས་འགྲོ་བསྡད་ཀྱི་ཡོད་རེད། ཨེ་ཁྱེད་རང་ཚོ་དེ་གཞིས་མི་ཚོ་ཆ་བཞག་ནས་ཅིག་བོད་པའི་དྲི་མ་མ་བརླག་བྱས་བྱས་ཁྱེད་རང་ཚོ་མུ་མཐུད་ད་བོད་མི་རིགས་ཀྱི་སྐད་ཡིག་རེད། སོ་སོའི་རིག་གཞུང་རེད། མི་རིགས་ཅིག་ཤ་ཞེན་རེད། དེའི་དེ་ཁྱེད་རང་ཚོ་ཡག་ཐག་ཆོད་ཟིན་བྱས་ཞེ་དྲག་ཡག་པོ་བྱུང་ཤག་ད་ཨ་ད་ཁྱེད་རང་ཚོའི་གྲས་སྔས་མ་དུ་བ་ད་སྤུ་གུ་ཆུང་ཆུང་ཆགས་བསྡད་ཀྱི་ཡོད་རེད། ད་ཡང་མི་ཚེ་འདི་ཡར་ལོངས་བྱས་ད་འགན་འཁྱེར་མཁན་གྲས་བྱས་བྱས་ཞེ་དྲག་ཡག་པོ་བྱུང་ཤག་འདི་ག་རེ་ད་འདི་ངོ་སྤྲོད་པ་ཡིན་ན། ང་ཚོ་མི་རིགས་གཅིག་གི་འཐབ་རྩོད་ཡིན་དུས་ཙང་ནས་མི་རབས་བརྗེ་འགྲོ་གི་རེད། རྒན་པ་རྫོགས་ཀྱི་རྫོགས་ཀྱི། ཨ་ནི་ཡང་གཞོན་པ་གཞུག་ཡ་མཐུད་ཀྱི་མཐུད་ཀྱི་བྱས་ནས་འདུག་སེ་འགྲོ་རྒྱུ་རེད། སངས་རྒྱས་ཀྱི་ཆོས་ལ་ཆ་བཞག་ནས་སངས་རྒྱས་ཀྱི་བསྟན་པ་ལ་ཆ་བཞག་ནས་ལོ་2500 ལྷག་ཕྱིན་པ་དེའི་རིང་ལ་མི་རབས་མང་པོ་ཕྱིན་ཚར་རེད། ཡིན་ནའི་མི་རབས་གཅིག་གཞུག་གུ་གཅིག་མཐུད་བྱས་ད་དུས་ད་ལྟ་ཡིན་ནའི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་དུས་ད་ལྟ་ཡིན་ནའི་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་བོད་ཀྱི་འཚོ་གནས་ཐུབ་ཡག་ཅིག་མི་རབས་ནས་མི་རབས་ཟིན་བྱས་ད་བསྡད་པ་རེད། ཨ་ནི་བོད་ཆ་བཞག་ནས་འདས་པའི་ལོ་ཅིག་སྟོང་ཕྲག་གཅིག་ལྷག་ཙམ་རིང་ལ་ཅིག་འཕར་འབུབ་ཞེ་པོ་བྱུང་ཡོད་རེད། རེད་དེ་ཡིན་ནའི་སྔར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ཡ་བོད་ཀྱི་ཆོས་རྒྱལ་བཙན་པོ་གཅིག་གིས་ཨ་ནི་མངའ་འབངས་གཅིག་གྱུར་བྱས་ནས་ཡོད་བསྡད་པའི་དྲི་མ་དེ་དུས་ད་ལྟ་ཡིན་ནའི་བསྡད་ཡོད་རེད། མི་རབས་མང་པོ་ཞིག་ཕྱིན་ཚར་རེད། ཆབ་སྲིད་ཀྱི་དར་རྒུད་སྣ་ཚོགས་བྱུང་ཚར་རེད། དུས་རབས་དགུ་པའི་མཇུག་ཏུ་ཨ་ནི་བོད་སིལ་བུ་ཆགས་ནས་གང་ལྟར་ཆབ་སྲིད་ཀྱི་གནས་ཚུལ་ཞེ་པོ་ཅིག་ད་སྐྱོ་པོ་ཁ་སང་གི་འགྲོ་ཡ་དང་ཞིག་རེད། ཨ་ནི་ཇོ་བོ་རྗེ་བོད་ལ་ཕེབས་པའི་ཁ་ཐུག་ལ་བོད་སིལ་བུ་ཆགས་ནས་ད་མངའ་རིས་ཆོས་རྒྱལ་ཟེར་ནས་ཆུང་ཆུང་ཞིག་ལྷག་བསྡད་འདུག་སེམས་སྐྱོ་ཡག་ཅིག་གང་ལྟར་ཆབ་སྲིད་འཕོ་འགྱུར་ཞེ་པོ་ཕྱིན་པ་རེད་དེ། ཡིན་ནའི་མི་རིགས་ཀྱི་ལྟ་གྲུབ། མི་རིགས་ཀྱི་ཞེན་ཁོག་ཨ་ནི་སོ་སོའི་སྐད་ཡིག་དེའི་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཧ་ལས་པའི་ད་ཕྱུག་པོ་ཅིག་དུས་ད་ལྟ་བར་དུ་མི་རབས་ནས་མི་རབས་ཟིན་བྱས་ད་བསྡད་པ་རེད། ད་དེ་འདྲ་ཡིན་དུས་ང་རང་ཚོས་ད་མི་རབས་རྒན་པ་རྫོགས་འགྲོ་གི་ཡོད་རེད། ད་ག་ལེ་ག་ལེ་ང་ཡང་རྫོགས་འགྲོ་གི་རེད། ང་ཡང་མེད་པ་ཆགས་འགྲོ་གི་རེད། ཨ་ནི་ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་ཡང་གཅིག་གཞུག་གུ་གཅིག་མཐུད་བྱས་མུ་མཐུད་ནས་ད་བོད་མི་རིགས་ཀྱི་མི་རིགས་འདི་འཚོ་ཐུབ་ཡ་ཅིག་བོད་མི་རིགས་འདི་སྐྱོ་པོ་ཁྱོན་ནས་རེད་མི་འདུག་བ། ང་ཚོ་སྐད་ཡིག་ཆ་བཞག་ན་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ངས་རྟག་པར་བཤད་བསྡད་ཀྱི་ཡོད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་དྲི་མ་མེད་པ་འདི་ཆ་ཚང་གཅིག་ད་འགྲེལ་བཤད་རྒྱབ་ཡ་འདི་བོད་སྐད་ཡག་ཤོས་རེད་འདུག་ད་ལེགས་སྦྱར་སྐད་ནི་མཁས་པ་ཁ་ཤས་ཁ་ཤས་ཀྱིས་བེད་སྤྱོད་བྱས་མ་གཏོགས་ཡོད་མ་རེད། ཨེ་ནི་ཧིན་དི་སྐད་ནང་ལ་ཆ་ཚང་ཅིག་མེད་པའི་བཟོ་ཞིག་རེད། ཨེ་ནི་རྒྱ་ཡིག་ནང་ལ་ཆ་བཞག་ནས་རྩ་བ་མེད་ཐེག་ཆེན་གྱི་ཤེར་ཕྱིན་གྱི་གཞུང་ལ་སོགས་པ་དེ་ཚོ་རྒྱ་ཡིག་ནང་ལ་བསྒྱུར་བྱས། བསྒྱུར་བ་ཙམ་དུ་མ་ཟད་པའི་བོད་ལ་ནང་ཆོས་མ་དར་གོང་ནས་ལོ་ཧ་ལམ་ཅིག་300 400་གོང་ལ་རྒྱ་ནག་ལ་ནང་ཆོས་དར་བྱས་དེ་འདྲ་རེད། རེད་དེ་ཡིན་ནའི་ད་ཅིག་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་འདྲ་དེ་མིང་ཚིག་ཕྱུག་པོ་ལེགས་སྦྱར་སྐད་དང་ཆ་ཚང་མཉམ་དུ་འགྲོ་ཐུབ་མཁན་ཅིག་གི་ད་སྐད་ཡིག་དེ་བོད་པའི་སྐད་ཡིག་ཡག་ཤོས་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་མི་རིགས་དེ་དེ་འདྲ་ཅིག་གི་ད་སོ་སོའི་ཡི་གེ་སྐད་ཡིག་ཟུར་དུ་ཡོད་བསྡད་པ། སྐད་ཡིག་དེའི་ནང་ལ་ད་འཛམ་བུ་གླིང་གི་ཅིག་ཆོས་བརྒྱུད་ད་རྙིང་ཤོས་ཀྱི་གྲས་ཅིག་དེ་ཅིག་ཆོས་དད་ཙམ་མ་ཡིན་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཞེ་པོ་ཅིག་གི་ད་ཞིབ་ཚགས་པོའི་ཐོག་ལ་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་ད་དེར་སྐད་ས་དཔེར་ན་ཚན་རིག་པ་མཉམ་དུ་ལ་ཡ་ད་ང་ཚོ་རྐུབ་གྲལ་མཉམ་དུ་བསྒྲིགས་བྱས་ཨ་ནི་བགྲོ་གླེང་བྱས་གོ་བསྡུར་བྱས་བྱས་ཡོང་གི་ཡོད་རེད། ང་ཚོས་བགྲོ་གླེང་གོ་བསྡུར་བྱས་པའི་སྐབས་ལ་ཡ་ཆོས་ཕྱོགས་སྐོར་ལ་ཅིག་སྐྱེ་བ་ཕྱི་མའི་སྐོར་སྐྱེ་བ་སྔ་ཕྱིའི་སྐོར་དང་ཅིག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དེ་ང་ཚོ་གོ་བསྡུར་བྱེད་ཀྱི་ཡོད་མ་རེད། ང་ཚོ་ཅིག་དངོས་ཡོད་ཀྱི་ཅིག་ཕྱི་དངོས་ཁམས་རིག་པ། ནང་སེམས་ཁམས་རིག་པ། ཨ་ནི་དེའི་ཕྱོགས་བསྡོམས་བྱེད་ཡག་གི་ལྟ་གྲུབ། དེའི་དེ་ང་ཚོ་ད་གོ་བསྡུར་བྱེད་བསྡད་ཀྱི་ཡོད་རེད། ཅིག་ཚན་རིག་པ་མང་པོ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ཤེས་ཚད་དེ་ད་དངོས་གནས་རང་ད་ཕྱུག་པོ་ཅིག་ད་ཨ་ནི་འབྲེལ་བ་ཡོད་བསྡད་པ་དེ་རིང་ཁ་སང་དུས་ཚོད་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཅིག་གི་ཚན་རིག་པ་ཚོ་ཡིན་ནའི་སེམས་ཁམས་རིག་པའི་སྐོར་ལ་མུ་མཐུད་ནས་ཉམས་ཞིབ་བྱེད་ཡག་ལ་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་ངོས་འཛིན་བྱེད་ཀྱི་འདུག་བ། དེའི་སྟེང་ང་ཚོ་བོད་མི་རིགས་ཀྱི་རིག་གཞུང་གི་ད་ག་ད་གཟི་བརྗིད་མཚོན་གྱི་ཡོད་རེད། ང་ཚོའི་སྐད་ཡིག་གི་གཟི་བརྗིད་མཚོན་གྱི་ཡོད་རེད། བྱས་ན་འདི་འདྲ་ཞིག་གིས་ད་ང་ཚོ་བོད་གངས་ཅན་པ་ཟེར་ནས་ཅིག་ད་ལོ་སྟོང་ཕྲག་ཅིག་ས་འོག་ནས་དངོས་རྫས་ཐོན་པ་ཅིག་བཤད་པ་ཡིན་ན་ཕལ་ཆེར་བོད་ཀྱི་སི་བི་ལའི་ཟེ་ཤན། བོད་ཀྱི་ད་ག་ད་སྤྱི་ཚོགས་ཀྱི་ཅིག་འཕེལ་རིམ་ཟེར་ནས་མི་འདུག་དེ་འདྲའི་གི་ད་ག་ད་སྤྱི་ཚོགས་ཀྱི་གནས་སྟངས་དེ་ཧ་ལམ་ད་ཅིག་བོད་དབུས་གཙང་ཁུལ་དང་ཅིག་དེ་བ་ནས་ས་འོག་ནས་ཐོན་པའི་དངོས་རྫས་བཤད་པ་ཡིན་ན་ལོ་སྟོང་ཕྲག་བདུན་བརྒྱད་བཤད་ཀྱི་འདུག་བ། སྟོད་ཁུལ་ནས་བྲག་གི་ལོགས་ལ་རི་མོ་བྲིས་བཞག་པ་ཅིག་དེ་འདྲའི་གི་ཐོག་ནས་ཉམས་ཞིབ་བྱས་ཡིན་དུས་ཙང་ནས་ལོ་ཁྲི་གཅིག་ལྷག་ཙམ་ཅིག་དེ་ནས་བར་སྐབས་ཅིག་ཨ་མདོའི་ས་ཁུལ་ཅིག་ནས་ཨ་ནི་ས་འོག་ནས་སི་ཊོན་ཨེཇ་ཟེར་དེ་འདྲའི་གི་ད་རྡོ་རྫས་ཐོན་བསྡད་པ་ཅིག་ཞིབ་འཇུག་བྱེད་དུས་ལོ་སྟོང་ཕྲག་30་ཕྱིན་འདུག་བ། བྱས་ཙང་ང་རང་ཚོ་བོད་མི་རིགས་ཀྱི་འབྱུང་ཁུངས་ཁོ་ཞེ་པོ་ཅིག་གི་ད་རྙིང་ཁུངས་ཅིག་རེད་དེ་ཡོད་རེད། ལོ་གཅིག་ལོ་གཅིག་ངས་གཅིག་བྱས་ན་ཁྱེད་རང་ཚོ་བཤད་མྱོང་ཡོད་འགྲོ། ད་སྤུ་གུ་གསར་པ་ཚོ་ཤེས་ཀྱི་མ་རེད། ལོ་གཅིག་ལོ་གཅིག་ང་དེ་ཧར་ཝརཌ་ཡུ་ནི་ཝར་སི་ཊི་ཨ་མི་རི་ཀ་ཕ་གིར་སྐད་བཤད་ཡ་བྱས་བྱས་ང་ཕ་གིར་ཡོད་བསྡད་པའི་ཁ་ཐུག་ལ་ཡ། རྒྱ་མི་རྒྱ་རིགས་ད་ཨར་ཀི་ཨོ་ལོ་ཇི་སི་ཊི་ས་འོག་གི་དངོས་རྫས་ཞིབ་འཇུག་བྱེད་མཁན་ཅིག་ཨོ་དེ་འདྲ་ཞིག་ང་ཐུག་སོང་། དེ་མི་རང་གི་གསང་བ་ཞིག་བྱས་བྱས། དེ་གཞན་དག་མང་པོས་མ་ཤེས་པ་བྱེད་རོགས་གྱིས། ཁོ་རང་གསང་ཐབས་བྱས་བྱས་ང་ཐུག་རེད། ཨ་ནི་མི་རང་གིས་ཉམས་ཞིབ་བྱས་པའི་ས་འོག་ནས་ཐོན་པའི་ཅ་ལག་དེ་ཚོ་གྲས་པར་འདུག་ང་པར་དེ་ཚོ་བསྟན་བྱས་ང་བཤད་སོང་། ང་འགྲེལ་བཤད་རྒྱག་ཡ་ལ་ཡ། ཨ་ནི་མི་རང་གིས་མཐོང་བསྡད་པའི་དངོས་རྫས་འདིའི་འདི་འདུག་ཞིབ་འཇུག་བྱས་ཡོང་དུས། བོད་ཀྱི་སི་བི་ལའི་ཟེ་ཤན་འདི་བོད་རང་ནས་ཡར་འཚར་ལོངས་བྱས་པ་ཞིག་བོད་རང་ནས་བྱུང་། བོད་རང་ནས་འཚར་ལོངས་བྱས་པ་ཞིག་རེད་ཤག་ཟེར། རྒྱ་ཡིག་གི་ཅིག་རྒྱ་ནག་གཞུང་གི་ཅིག་གཞུང་འབྲེལ་གྱི་ཡིག་ཆ་ཚོའི་ནང་ལོགས་ལ་ཡ་བོད་ཀྱི་སི་བི་ལའི་ཟེ་ཤན་རྒྱ་ནག་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། རྒྱ་ནག་ནས་ཚུར་དར་རེད་སོགས་འདྲ་བཤད་ཀྱི་ཡོད་རེད། དེ་རེད་མི་འདུག་ཟེར་ནས་ཁོས་འདི་བཤད་སོང་། ད་དེ་ཚོ་གྲས་ཚན་རིག་པས་ཉམས་ཞིབ་བྱས་ནས་སྐད་བཤད་པ་རེད་བ། ཆབ་སྲིད་ཀྱི་རང་ཅིག་དགོས་མཁོ་དང་བསྟུན་ནས་འགྲེལ་བཤད་རྒྱབ་པ་མ་རེད་བ། ཟེར་ད་གང་ལྟར་ང་རང་ཚོ་བོད་རང་གི་སི་བི་ལའི་ཟེ་ཤན་ཁོ་ཟུར་གསལ་ཞིག་ཡོད་བསྡད་པ་ཞིག་དང་དེའི་རྙིང་ཁུངས་ཞེ་པོ་ཅིག་གི་ད་ང་ཚོའི་སི་བི་ལའི་ཟེ་ཤན་གྱི་ཡར་རྒྱས་འགྲོ་ཡ་ཤུགས་རུ་ཚང་མ་སྒྲིལ་ས་དེ་ནང་ཆོས་ཀྱི་ད་ལྟ་གྲུབ་ཐོག་ལ་ཡ་ཤུགས་སྒྲིལ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་ཅིག་རིག་གཞུང་ལྟ་གྲུབ་ཟེར་མཁན་དེ་ཡིན་ཏེ། ཕལ་ཆེར་འཛམ་བུ་གླིང་འདིའི་སྒང་གི་གཅེས་ནོར་རེད་ཟེར་ནས་ལབ་ཆོག་གི་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། ད་ང་མི་རྒན་ཅིག་ཆགས་བསྡད་ཡོད་རེད། ལོ་འདིའི་རིང་ལ་ཡང་མི་འདྲ་མི་འདྲ་ཞེ་པོ་ཐུག་གི་ཡོད་རེད། གོ་བསྡུར་བྱེད་ཡག་བགྲོ་གླེང་བྱེད་ཡག་མང་པོ་ཞེ་པོ་བྱུང་གི་ཡོད་རེད། ཨ་ནི་འདུག་སེ་ཕྱོགས་བསྡོམས་བརྒྱབ་ཡོང་དུས་ང་རང་ཚོའི་བོད་སྐད་ནང་ལ་ཡོད་བསྡད་པ་བོད་ཡིག་ནང་ལ་ཡོད་བསྡད་པའི་ཆོས་དང་རིག་གཞུང་འདི་ཧ་ལས་པའི་ཕྱུག་པོ་ཞིག་ངས་ཁ་སང་རོབ་ཙམ་ལབ་པ་ནང་བཞིན་རེད། ཚད་མའི་གཞུང་ཆ་བཞག་ན་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཅིག་སྐད་ཡིག་གཞན་དག་སུ་ཞིག་ནང་ལ་མི་འདུག་ག་རྒྱ་ཡིག་ནང་ལ་ཡ། སློབ་དཔོན་ཕྱོགས་གླང་གི་རིགས་སྒོ་རྒྱ་ཡིག་ནང་ལ་བསྒྱུར་ཡོད་པ་འདྲ། སྔ་མོ་སྔ་མོ། སྔ་མོའི་འགྱུར་ནང་ལ། མ་གཏོགས། ཆོས་གྲགས་འོ་ད་སློབ་དཔོན་ཕྱོགས་གླང་གི་ཨ་ནི། ཚད་མ་ཀུན་ལས་བཏུས་པ་ད། ཅིག་ད་ག་ནང་བཞིན་གྱི་ཆོས་གྲགས་ཀྱི་ཨ་ནི་ཚད་མ་སྡེ་བདུན་ཟེར་དུ་སྤྲད་དེ་རྒྱ་ཡིག་ནང་ལ་ཡོད་པའི་སྐད་ཆ་མི་འདུག་ད་ཕྱིས་སུ་རྒྱ་ཡི་མཁས་པ་དེ་འདྲ་ཁ་ཤས་ཀྱིས་བསྒྱུར་ཡག་ཅིག་མ་གཏོགས། ས་དེ་འདྲ་ཡིན་དུས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ་དེ་གཏན་ལ་འབེབས་ཡག་གི་ཚད་མའི་རྣམ་གཞག་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ནང་བཞིན་ཅིག་ཧ་ལམ་འཛམ་བུ་གླིང་འདི་སྒང་ཁྱོན་མེད་པ་ཆགས་བསྡད་པ་རེད། པཱ་ལིའི་ཆོས་བརྒྱུད་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་དེ་ཁྱེད་རང་ཚོ་སྤུ་གུ་ཚོས་ཤེས་དགོས་ཡ་རེད། ང་ཚོ་བོད་ཀྱི་བོད་ཡིག་ནང་ལ་ཡོད་བསྡད་པའི་ཅིག་ལྟ་གྲུབ་ཀྱི་རྣམ་གཞག་བཤད་ཡ་དང་ཅིག་སེམས་ཁམས་རིག་པའི་རྣམ་གཞག་བཤད་ཡ་དེ་ཡིན་དེ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་ངོམ་ཆོག་པ་ཅིག་ཆགས་འདུག་ག་ཤེས་སོང་ང་། ཁྱེད་རང་ཚོས་ཅིག་ད་བོད་ཀྱི་ཡི་གེ་འདི་ད་ཆོས་ལབ་ཡག་ལ་ཅིག་ཕན་ཐོགས་རེད། འདོན་པ་བཏོན་ཡག་བཟོ་འདྲ་ཅིག་ཞབས་བརྟན་སྐྱོར་ཡག་བཟོ་འདྲ་ལ་ཕན་གྱི་རེད། ད་གཞན་འདི་མ་གཏོགས་ཆོག་ཡག་མ་རེད་ཟེར་འདི་མ་རེད་ད། ཕྱེད་ཀ་ང་རང་ཚོའི་བོད་པའི་ཆོས་པ་ཚོས་ནོར་གྱི་འདུག་བ། ཆོས་ལབ་དུས་ཅིག་དད་པ་བྱེད་ཡག་རོ་ཅིག་དང་ཕྱག་མཆོད་འབུལ་བྱེད་ཡག་བཟོ་འདྲ་ཅིག་གོ་བསྡད་ཀྱི་འདུག་བ། འདི་མ་རེད་ད། ཆོས་ཟེར་ཡག་དེ་སེམས་ལ་བསྒྱུར་བཅོས་གཏང་དགོས་པ་རེད། སེམས་ལ་བསྒྱུར་བཅོས་གཏོང་ཡག་དེ་དང་དུ་བླངས་ནས་བསྒྱུར་བཅོས་གཏང་དགོས་རེད་མ་གཏོགས། གཅིག་གིས་དབང་ཡོད་བཤད་ནས་བླ་མས་བཀའ་རུ་ཅིག་གནང་བྱས་འོ་ད་བླ་མའི་བཀའ་སྒྲུབ་དགོས་ཟེར་ནས་ཞིག་དེ་མ་རེད་པ། ཁོ་རྒྱུ་མཚན་བསམ་བློ་བཏང་ནས་དངོས་ཡོད་གནས་ཚུལ་ལ་ཡ་ད་བསམ་བློ་བཏང་ནས་དཔྱད་པ་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་ལ་ཡ་ཡིད་ཆེས་སླེབས་ཡ་ད། ཡིད་ཆེས་སླེབས་པའི་ཐོག་ནས་རྩོལ་བ་བྱེད་ཡ། རྩོལ་བ་བྱས་ནས་མྱོང་བ་སྐྱེ་ཡ་ཅིག་ད་འདུག་སེ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ང་ཚོ་བོད་པ་གཅིག་པོ་ཡིན་མ་རེད། སོག་པོ་ཆ་བཞག་ནས། རྒྱ་མི་ཆ་བཞག་ནས། ཀོ་རི་ཡ། ཇ་པ་ནིས། ཝེ་ཏ་མིས། ད་ག་ནང་བཞིན་གྱི་ཅིག་ཨ་ནི་འབར་མ་དང་ཐའི་ལེན་དང་ཤྲི་ལང་ཀ་དང་རེ་རེ་མང་པོ་ཅིག་དད་པ་རྐྱང་རྐྱང་གི་ཕྱིན་པའི་བཟོ་འདྲ་ཅིག་མ་གཏོགས་དེ་འདྲའི་ཞིབ་ཚགས་པོ་སློབ་སྦྱོང་བྱ་ཕལ་ཆེར་ཁག་པོ་རེད་ཤག་ཕྱོགས་གཅིག་ནས་རྒྱུ་ཆ་ཡང་མེད་པ་རེད། ང་ཚོ་བོད་ལ་རྒྱུ་ཆ་སྤུས་དག་པོ་ཞེ་པོ་ཅིག་ཡོད་ཀྱི་ཡོད་ཀྱི་ལ་དེ་གི་དེ་ཡང་ཞེ་པོ་དོ་སྣང་ཟེར་མ་བྱེད་པ་བྱས། ཅིག་ཞབས་བརྟན་སྒྲུབ་ཡག་བཟོ་འདྲ། ཅིག་འདོན་པ་རུ་ཅིག་འདོན་བསྡད་ཡག་བཟོ་འདྲ། གཟུངས་སྔགས་རུ་ཅིག་བགྲང་བསྡད་ཡག་བཟོ་འདྲ། ང་ཚོ་འདུག་སེ་ནི་འགྲོ་བསྡད་འདུག་ག་དེ་ནོར་ཤག་དངོས་གནས་རྗེས་ལུས་རེད། ཆོས་ལ་དད་པ་བྱས་པ་ཡིན་ན། ནང་པའི་ཆོས་ལ་དད་པ་བྱས་པ་ཡིན་ན། དད་པ་བྱེད་སའི་ཆོས་དེ་ག་འདྲ་ཅིག་ཡོད་རེད། དེ་རྩད་གཅོད་བྱས། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ཅིག་ཤེས་ཡོན་གྱི་གནས་ཚད་མཐོ་པོ་སླེབས་པའི་རྣམ་དཔྱོད་འདིའི་ཐོག་ནས་ཞིབ་འཇུག་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ས་ཁུག་ལུང་ཁུག་ཅིག་ལ་ཡ་དེ་རྩ་ཆེན་པོ་རེད་ཟེར་ལབ་ཐུབ་པ་དེ་མེད་པ་བྱས། བྱས་ཙང་དེ་འདྲ་ཡིན་དུས་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་ནང་པ་སངས་རྒྱས་པའི་ཆོས་པ་ཚོ་དུས་རབས་21་པའི་སངས་རྒྱས་པའི་ཆོས་པ་ཅིག་བྱེད་དགོས་རེད་འདུག་བཤད་བསྡད་ཀྱི་ཡོད། འདི་ག་རེ་ཟེར་ལབ་ན། དུས་རབས་21་པ་འདི་སྤྱིར་བཏང་འཛམ་བུ་གླིང་གི་མི་ཡི་ཅིག་ག་སོགས་རུ་ཕ་གིའི་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ནས་ཅིག་དངོས་ཡོད་གནས་ཚུལ་རྟོགས་ཡག་གི་ཤེས་ཚད་དེ་ཞེ་དྲག་མཐོ་པོ་ཟེར་བ་རེད། འོ་ད་དེ་དང་ཆབས་ཅིག་སངས་རྒྱས་པའི་ཆོས་དེ་སོ་སོས་སློབ་སྦྱོང་བྱས། ཞིབ་འཇུག་བྱས། དེ་འདྲའི་ཅིག་གི་ཐོག་ནས་རྒྱུ་མཚན་མཐོང་བའི་སྒོ་ནས་ངེས་པ་ཐོབ་པ་ཞིག་བྱས་བྱས་ཨེ་ནི་ཆོས་ལ་དད་པ་བྱས་ན་དུས་རབས་21་པའི་ཆོས་པ་ཆགས་པ་རེད། གཞན་པཱ་ལགས་དང་ཨ་མ་ལགས་ཀྱིས་སྨོན་ལམ་འདུག་རྒྱག་གི་ཡོད། ཨེ་ནི་ང་ཡང་སྨོན་ལམ་འདི་རྒྱག་གི་ཡོད་ཟེར་ལབ་ན། ཨེ་ནི་ཆོས་ཁོ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་དེ། སོ་སོས་ཞེ་དྲག་མ་ཤེས་ཙང་ཨེ་ནི་སངས་རྒྱས་པའི་ཆོས་དེ་གོ་བརྡ་རུ་བཟོས་བཞག་གི་འདུག་ག་ཨེ་ནི་སངས་རྒྱས་པའི་ཆོས་དེ་རྨོངས་དད་ཀྱི་བཟོ་ཅིག་ཨེ་ནི་བཟོས་བཞག་གི་འདུག་ག་ད་ཆ་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྤུ་གུ་ཚོས་སངས་རྒྱས་པའི་ཆོས་ལ་སོ་སོ་སྒེར་གྱི་སོ་སོ་ཐོག་ནས་དད་པ་བྱས་དང་མ་བྱས་ཟེར་ཡ་དེ་སོ་སོའི་རང་དབང་རེད། ཡིན་ནའི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ག་ཞེ་དྲག་ཕན་གྱི་རེད། ཤེས་སོང་ང་། དེང་སང་དུ་ནུབ་ཕྱོགས་པའི་ཚན་རིག་པ་མགོ་དམར་པོ་དེ་འདྲས་ཀྱིས་ ད་བོད་ཀྱི་ཅིག་ནང་ཆོས་ཀྱི་ནང་ནས་སེམས་ཀྱི་སྐོར་དེ་འདྲ་འགྲེལ་བཤད་རྒྱབ་པ་དང་ལྟ་གྲུབ་སྐོར་དེ་འདྲ་ལ་དོ་སྣང་བྱེད་ཀྱི་འདུག་ག། ཁྱེད་རང་ཚོ་སྐད་ཡིག་གཞན་དག་བསླབ་དགོས་མ་རེད། སོ་སོའི་སྐད་རེད། ད་མགོ་དམར་པོ་མ་བྱེད་གོང་ལ་ཡ་ད་སློབ་སྦྱོང་བྱས་བྱས་ཤེས་སོང་ཨ། མ་གཞི་བུ་མོ་ཚོ་ད་མགོ་དམར་པོ་ཆགས་ཆགས་ཀ་ཡོད། ཁ་ད་ཁྱོ་ག་མང་པོ་མགོ་དམར་པོ་ཆགས་ཀྱི། སྐྱེ་དམན་མགོ་དམར་ཞེ་དྲག་ཉུང་ཉུང་རེད། བྱས་པ་ག་ད་ག་ཡི་དེ་མེད་དེ་བ་ད་ཁྱེད་རང་ཚོ་ལོ་གཞོན་པའི་ཁ་ཐུག་ལ་ཡ་སོ་སོའི་གཅེས་ནོར་འདི་ངོ་ཤེས་པ་བྱས་བྱས་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད་འདུག་བ། ཤེས་སོང་ཨ། སློབ་སྦྱོང་ཡག་པོ་བྱེད་ཡ་ད་འདིའི་གཞི་རྩ་རུ་ཁོ་བོད་ཡིག་ཤེས་དགོས་ཀྱི་ཡོད་རེད། ད་དེ་ལས་བསྡོམས་ནང་ལ་ཡ་བོད་ཡིག་སློབ་སྦྱོང་བྱ། སྤུ་གུ་ས་ས་ཅིག་ལབ་སོང་ད། 185་ཡག་ཐག་ཆོད་ཟེར་བ་རེད། ད་དུང་ཡང་དེ་ཚོའི་གྲས་དེ་ཁྱེད་རང་ཚོ་རྒན་པ་ཚོས་ཡང་སྐུལ་ལྕག་བྱས། ཁྱེད་རང་ཚོ་གཙོ་ཆེ་ཤོས་སྤུ་གུ་ཚོའི་ངོས་ནས་དེའི་དགོས་པ་དགེ་མཚན་ཤེས་པའི་ཐོག་ནས་དོ་སྣང་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བོད་ཀྱི་སྐད་ཡིག་སྐད་ཡིག་འདིའི་ནང་ལ་ཡོད་བསྡད་པའི་ནང་ཆོས་ཀྱི་ལྟ་གྲུབ་འདི་དེ་བོད་མིའི་བླ་སྲོག་ནང་བཞིན་གདའ། བོད་ཆོལ་ཁ་གསུམ་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ཆབ་སྲིད་ངས་ད་གིན་ལབ་པ་ནང་བཞིན་རེད། བོད་སིལ་བུ་ཆགས་ནས་ཆབ་སྲིད་ཀྱི་འཕོ་འགྱུར་སྣ་ཚོགས་བྱུང་བསྡད་ཡོད་རེད་དེ། མི་རིགས་ཟིན་བསྡད་ཡ་དེ་ནང་པའི་ཆོས་དང་ནང་པའི་ལྟ་གྲུབ་ཀྱིས་ཟིན་པ་རེད་པ། ཨ་ནི་ཡི་གེ་དེ་གིས་ཟིན་པ་རེད་པ། ས་དེ་འདྲ་ཡིན་དུས་ངས་དེ་བ་བཤད་དུས་དཔེར་ན་ང་ར་ཨ་མདོ་རེད། ང་ཚོ་སྐྱེས་པའི་ཁ་ཐུག་ལ་ང་ཚོའི་དཔོན་པོ་ཟི་ལིང་དམག་དཀྲུག་ཤིང་རེད་མ་གཏོགས་བོད་གཞུང་དགའ་ལྡན་ཕོ་བྲང་ང་ཚོ་རྒྱུས་ཡོད་མ་རེད། འདུག་སེ་བསྡད་པ་རེད་ད། ཕལ་ཆེར་བློ་བཟང་སེང་གེ་ལགས་ལི་ཐང་རེད། ཕལ་ཆེར་འབའ་ལི་རྒྱལ་གསུམ་བྱས་ནས་མར་འབྲི་ཆུ་ཤར་རྒྱུད་ཀྱི་ནང་ལ་ཕལ་ཆེར་ཡོད་བསྡད་པའི་བཟོ་ཅིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བོད་སིལ་བུ་ཆགས་ནས་སྐྱོ་པོ་ཞེ་པོ་ཅིག་བསྡད་དེ་ཡོད་རེད། རེད་དེ་ཡིན་ནའི་ང་ཚོ་གངས་ཅན་པ་ཟེར་ཡག་གི་དེ་འདྲས་ཀྱི་དཔེ་སྙིང་སྟོབས་གཅིག་ཏུ་སྒྲིལ་བསྡད་ཡག་དེ་བོད་ཀྱི་ཆོས་དང་རིག་གཞུང་གིས་ཟིན་འདུག་ག། ཤེས་སོང་ཨ། དེ་འདྲ་ཡིན་དུས་བོད་མིའི་བླ་སྲོག་ཚོད་དེ་རེད། ད་ཁྱེད་རང་ཚོ་གཞོན་པ་དེ་ཡིན་དེ་གིས་བོད་མིའི་བླ་སྲོག་དེ་མུ་མཐུད་ནས་ད་འཛིན་མཁན་བྱེད་དུས་དེ་ཁྱེད་རང་ཚོས་དོ་སྣང་ཡག་པོ་བྱེད། ཤེས་སོང་ཨ། འདི་གཅིག་བཤད་སྙིང་འདོད་སོང་། ད་དེ་ནས་ད་ཆབ་སྲིད་ཀྱི་གནས་ཚུལ་ད་ང་ད་རྒན་ཡོལ་བྱས་ཚར་རེད། བྱས་ཙང་ང་ལས་འགན་ཡོད་མ་རེད། ད་ག་ད་ང་ཚོའི་མི་མང་གི་འོས་བསྡུ་བྱས་ནས་ཡང་འགོ་ཁྲིད་སླེབས་པའི་ད་ཆབ་སྲིད་ཀྱི་འགོ་ཁྲིད་དེ་ད་ལོ་ཕལ་ཆེར་ཕྱི་ལོ་1000། མ་རེད། 2001་གི་ལོ་ནས་བྱས་ནས་འོས་འདེམས་བྱས་པའི་ཆབ་སྲིད་འགོ་ཁྲིད་སླེབས་པ་རེད། དེ་ནས་བཟུང་ཅིག་ངའི་གནས་སྟངས་དེ་ཕྱེད་རྒན་ཡོལ་བྱས་ནས་བསྡད་དེ་ཡོད། ཐག་གཅོད་བྱས་ཚང་མ་ལོ་མི་འོས་བསྡུ་བྱས་ནས་ཡར་སླེབས་བསྡད་པའི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ཐོག་ནས་ཐག་གཅོད་བྱས་ཅིག་ངས་དེ་བསམ་འཆར་ལ་བཤད་ཡོང་གི་རེད། རེད་མ་གཏོགས་གཞན་དབང་ཆ་འགན་གཙོ་བོར་དེ་ཆབ་སྲིད་འགོ་ཁྲིད་ཀྱི་འགན་བསྣམས་བྱས་འདུག་ས་རེད། ད་དེ་ནས་2011་ད་ལོའི་ལོ་ལ་ཡ་ད་ཅིག་མི་མང་ཚོས་ཅིག་འོས་བསྡུ་བྱས་དེ་ཚོའི་ཐོག་ལ་དོ་སྣང་ཅིག་ཆེན་པོ་ཡོད་བསྡད་པ། ཅིག་ང་ཚོ་བཙན་བྱོལ་མང་ཚོགས་ནང་ལ་ཡ་ཅིག་དམངས་གཙོའི་གོ་རྟོགས་རེད་དེ་ཅིག་ཡག་ཐག་ཆོད་ཡོད་བསྡད་པ། དེ་འདྲ་ཅིག་ཡིན་དུས་ཙང་ནས་ད་དུས་ལ་བབས་ཤག་བསམ་ནས། འོ་ད་འགན་ཆ་ཚང་ཨ་ནི་ག་ད་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་བསྡད་པའི་འགོ་ཁྲིད་ཀྱི་ཆབ་སྲིད་འགོ་ཁྲིད་ཀྱི་བྱས་ད། ཨ་ནི་ང་ད་རྩ་བ་ནས་བོད་སྐད་ད་ལས་ཀ་ཆབ་སྲིད་ཀྱི་འགན་དེ་བཞག་ཡ། ད་ང་མི་སྒེར་གཅིག་གི་ཆབ་སྲིད་ཀྱི་འགན་འཁུར་བཞག་པ་ཙམ་དུ་མ་ཟད་པའི། གོང་ས་ལྔ་པའི་སྐབས་ནས་ད་ལོ་400་མ་ཟིན་ཞིག་དགའ་ལྡན་ཕོ་བྲང་གི་ཨ་ནི་ཆོས་སྲིད་གཉིས་ཀྱི་ད་དབུ་ཁྲིད་ཟེར་བསྡད་ཡ་དེ་ད་མཇུག་སྒྲིལ་བྱས། མཇུག་སྒྲིལ་ཡ་དེ་དབང་མེད་ཀྱི་མཇུག་སྒྲིལ་མ་རེད། དགོས་པ་རྒྱུ་མཚན་ཆེན་པོ་ཞིག་བསྟན་ནས་ཨ་ནི་དགའ་བཞིན་སྤྲོ་བཞིན་སྤོབས་པ་དང་བཅས་ཏེ་མཇུག་སྒྲིལ་རེད། གོང་ས་ལྔ་པའི་སྐབས་ནས་དབུ་བཙུགས་བཞག་པ་དེ་ད་སྐུ་ཕྲེང་14་པའི་མིང་ཡོད་དེ་ངས་ད་དུས་ཚོད་རྗེས་ཟིན་ཐུབ་པ་ཅིག་ང་ཚོ་བྱེད་དགོས་ཡོད་པ་ཡིན་ཙང་ནས་འོ་ད་འདུག་སེ་མཇུག་སྒྲིལ་རེད། དེ་དུས་ང་ཚོ་ད་ལྟ་དེ་ཡང་ཆབ་སྲིད་དབུ་ཁྲིད་འགན་འཁུར་ཡ་ཞུ་གི་ག་སོག་རེད། འགན་འཁུར་བཞེས་པའི་ད་རྟེན་འབྲེལ་མཛད་སྒོ་དེ་དེ་དུས་ངས་ལབ་རྒྱུ་བྱུང་། ང་ལོ་16་ལ་ཡ་ཨ་ནི་ སྲིད་སྐྱོང་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་ཆབ་སྲིད་འགན་དབང་དེ་ཚུར་ཞུས་པ་ཡིན། ད་ལོ་60ཕྱིན་པའི་གཞུག་གུ་ང་ལོ་76ལ་སླེབས་པའི་ཁ་ཐུག་ལ་ད་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་ལ་ཕར་རྩིས་ཕུལ་ཡག་བྱུང་། དཔེ་གཟི་བརྗིད་ཡིན། ཞེ་དྲག་དགའ་པོ་བྱུང་ཟེར་འདུག་སེ་སླེབས་རྒྱུ་བྱུང་། དེ་ཙང་བ་ད་ང་ཚོ་ཆབ་སྲིད་ཀྱི་ད་འགྲོ་སྟངས་འདུག་སེ་འདི་ངས་ཡང་སེམས་ཤུགས་ཆག་པ་དང་ཅིག་བོད་དོན་རེ་བ་བརླག་ནས་བྱས་ཤོག་དེ་འདྲ་མ་རེད། ད་དེ་ང་ཚོ་དེང་རབས་མཐུན་པ་ཅིག་གི་ཐོག་ནས་འགྲོ་ཡག་ཅིག་གི་ཕ་སི་དེ་རྒྱ་མི་གུང་ཁྲན་གྱིས་ང་ཚོས་དེ་ལས་འགན་ལས་འགུལ་བྱེད་ཡག་དེ་སྤྱི་ཚོགས་རྙིང་པ་རོ་ལངས་རྒྱག་ཡག་སྤྱི་ཚོགས་རྙིང་པའི་ལམ་ལུགས་བསྐྱར་གསོ་བྱེད་ཡག་ཟེར་དོན་འདྲ་བཤད་བསྡད་ཡོད་རེད་བ། ད་དེ་ལན་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ལན་རྒྱག་ཡག་དེ་ད་ང་ཚོ་དེ་འགྱུར་བ་ཆེན་པོ་ཞིག་རྒྱ་ནག་རང་གི་ཆབ་སྲིད་ཀྱི་འགྲོ་སྟངས་ལས་ང་ཚོ་དེ་བཙན་བྱོལ་བར་ཁག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ང་ཚོ་དམངས་གཙོའི་འགྲོ་སྟངས་དེ་ཡིན་ཏེ་ཁོ་ར་འཛམ་བུ་གླིང་གི་རྗེས་ཟིན་ཐུབ་པ་ཅིག་སྒང་ལ་ང་ཚོ་སླེབས་བསྡད་ཡོད་རེད། ས་འདུག་ཟེར་ནས་ང་དེ་རྒན་ཡོལ་ཕྱིན་ཚར་རེད། ད་ཨ་ད་ཆབ་སྲིད་ཀྱི་ཨ་ད་གཉིས་ཕན་གཉིས་སྨན་དབུ་མའི་ལམ་ཟེར་བསྡད་དེ། ད་ངས་འགན་འཁྱེར་བའི་ཁ་ཐུག་ལ་ཡ་དེ་འགོ་བཙུགས་པ་རེད། ད་དེ་སྤྱི་ལོ་1950ཐམ་པའི་ལོ་ལ་ཡ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ས་ལ་ཡ་གཞི་ནས་ད་དུས་ལོག་དེ་བྱུང་བ་རེད། མདོ་སྟོད་སྨད་ཀྱི་ས་ཁུལ་གཞན་དག་ལ་ཡ་49འི་ལོ་ནང་ནས་འགོ་ཚུགས་པ་རེད། བྱས་ནས་ད་དེ་ནས་བྱས་ནས་ངས་51ལོ་དེ་ད་འགན་འཁྱེར་རེད། དེ་ནས་ད་59བར་དུ་ག་ད་རྒྱ་མི་མཉམ་དུ་གཤིབ་བྱས། ད་ག་ནང་བཞིན་གྱི་56ལོ་ལ་ང་རྒྱ་གར་ཅིག་སླེབས་ནས། ད་56ལོ་ལ་ཡ་བོད་ལ་ཟང་ཟིང་ཅིག་བྱུང་ཚར་རེད། ཛ་དྲག་གི་གནས་ཚུལ་ཆགས་ཚར་རེད། བྱས་དུས་ཙ་ནས་ད་རྒྱ་གར་ལ་བསྡད་ན་ཡག་པོ་འདུག་དེ་འདྲའི་བསམ་ཚུལ་ཤུགས་ཆེན་པོ་བྱུང་སོང་། བཀའ་བློན་ཚོའི་ནང་ནས་ད་རྒྱ་གར་བསྡད་ན་ཡག་པོ་འདུག་དཔེར་ན་ད་བོད་ནས་ཚུར་དེ་དུས་ཕ་གི་ད་སྲིད་རེད། ད་དེ་དུས་བ་ཕ་གི་ཨེ་ནི་ང་ཚོ་ད་བོད་གཞུང་གི་ཕྱག་ལས་གནང་མཁན་ཁོང་ཚོའི་ནང་ནས་ཚུར་གདན་ཞུའི་ཚོགས་པ་ཅིག་འབྱོར་རེད། དེ་དུས་ང་ལྡི་ལིར་ཡོད། ད་དེ་56ལོ་དེ་ང་ལྡི་ལིར་ཡོད་དུས་རེད་ད། བྱས་ནས་འདི་ནང་ལ་གཡུ་ཐོག་ཡོད་རེད། དེ་ནས་ཁོ་ཚོ་ལས་བྱེད་གཅིག་གཉིས་ཡོད་རེད། ཨ་ནི་ཕ་ནས་ཚུར་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ལ་ཡ་ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་ལ་ཕར་ཕ་གིར་ཕེབས་བྱས་ད་དེ་ཚུར་གདན་འདྲེན་ཞུ་ཡ་བྱས་ནས་ཡིན་ཟེར་ནས་ཕེབས་རེད། ད་ཕར་བོད་ལ་ཕེབས་རོགས་གནང་ཟེར་ནས་གདན་འདྲེན་ཞུ་མཁན་ཚོ་ང་ཐུག་པའི་ཁ་ཐུག་ལ་ཡ་ཁོ་རང་ཚོ་ག་རེ་ཟེར་གོ་ཟེར་ན་ཕར་བོད་ལ་མ་ཡོང་རོགས་ཞེས་ཟེར་གོ་རེད། ས་ག་འདྲ་ཞིག་ཏུ་གདན་འདྲེན་ཞུ་ག་ཡོང་མཁན་གྱི་ཐུག་དུས་ཙ་ནས་མ་ཡོང་རོགས་ཞེས་ཟེར་ད་ཟེར་དེ་འདྲ་བྱུང་བ་རེད། ད་གནས་ཚུལ་དེ་འདྲ་ཆགས་བསྡད་པ་ད། ད་ཡིན་ནའི་དེ་ཡིན་དུས་ཙ་ནས་ཨེ་ནི་ནེ་རུ་ལ་གོ་བསྡུར་ཞུས། ད་ཞེ་པོ་བྱས་པ་ཡིན་དུས་རེད། བྱས་ད་ནེ་རུས་ད་ཕར་ལོག་ན་ཡག་གི་རེད། ནེ་རུ་རང་གིས་དཔེ་དམིགས་བསལ་གྱི་ཐུགས་ཁུར་བཞེས་ནས། ཉི་མ་གཅིག་ང་སྡོད་ས་དེ་ནེ་རུ་ཚུར་ཕེབས་སོང་། ཨ་ནི་གྲོས་མཐུན་དོན་ཚན་17གྱི་ངོ་བཤུས་ཅིག་བསྣམས་བྱས། ཨ་ནི་གྲོས་མཐུན་དོན་ཚན་17གྱི་ད་དོན་ཚན་འདིའི་ཐོག་ནས་ཨེ་ནི་ད་ཅིག་ཐོབ་ཐང་རྩོད་ཡག་ཅིག་འདིའི་ཐོག་ནས་ཨེ་ནི་ད་ཤུགས་རྒྱབ་ཡག་གི་དེ་ག་སོག་རེད། ད་གོ་སྐབས་ཡོད་རེད་བསམ། བོད་ལ་ཕར་ཕྱིན་བྱས་ཨེ་ནི་བོད་ལ་ཕར་ཕྱིར་ལོག་བྱས་ནས་ཨེ་ནི་ཤུགས་རྒྱབ་ན་ཡག་གི་རེད་ཟེར་ནས་ཨོ་ད་ནེ་རུས་དེ་འདྲ་གསུངས་བྱུང་། ཨ་ནི་གཞན་དག་ད་ངས་བརྟག་དཔྱད་བྱས་ཡག་འདྲ་མང་པོ་བྱས་ནས་མཐའ་མ་དེ་ཕར་ལོག་པ་རེད། ད་དེ་ནས་59འི་ལོ་ལ་ཡ་ད་ང་ཚོ་ད་ཐབས་གཞན་གང་ཡང་མེད་པ་བྱས་བྱས་ད་འདུག་སོ་སོའི་པའི་སྲོག་ད་ག་འདྲ་བྱས་ཡང་བསམ་པའི་དངངས་སྐྲག་དེ་འདྲ་ཅིག་གི་འོག་ནས་ད་ཚུར་ལྷ་ས་ནས་བྲོས་ཐུབ་པ་རེད། དེ་ནས་དྲག་གནོན་འགོ་ཚུགས་པ་རེད། དེ་ནས་ད་རྒྱ་གར་ཚུར་ཡོང་བ་རེད། དེ་དུས་ལྷ་ས་ནས་བུད་དུས་ཙ་ནས་ལྷོ་ཁ་ཁུལ་ལ་ཡ་བསྡད་བྱས་ཡང་རྒྱ་མི་མཉམ་དུ་སྐད་བཤད་མེད་འགྲོ་བསམ་དེ་འདྲ་བཏང་ཡོང་བ་རེད། ད་དེ་ནས་དྲག་གནོན་འགོ་ཚུགས་ཚར་དུས་ད་བོད་སྐད་བོད་ནང་བསྡད་ནས་ཡོང་ཡ་མི་འདུག་ད་རྒྱ་གར་ཚུར་ཁ་གཏད་བྱས་དེ་རྒྱ་གར་ནས་ལམ་སང་ བཏང་འགྲོ་ཡོད་དམ་མེད་ཐེ་ཚོམ་ངང་བསྡད་ཡོད། ས་དེ་འདྲ་ཡིན་དུས་སྔོན་འགྲོ་བ་གཞུང་ཞབས་ཁ་ཤས་ཅིག་མོན་ཕྱོགས་ལ་བཏང་། རྒྱ་གར་ས་མཚམས་ལ་ཕར་བཏང་། ཁོ་ཚོ་གཞུང་ཞབས་གཉིས་གསུམ་ཅིག་འབྲུག་གི་ས་མཚམས་ལ་ཕར་བཏང་བྱས། གལ་སྲིད་རྒྱ་གར་ནས་ཅིག་ལམ་སང་ཆོག་མཆན་མ་སྤྲད་པ་བྱུང་བ་ཡིན་ན་ཨེ་ནི་འབྲུག་ནང་ལ་ཕྱིན་ན་ཟེར། ད་ག་ད་ཛ་དྲག་དེ་འདྲ་ཅིག་སྒང་ནས་ད་དེ་འདྲ་བྱས་པ་ད་དེ་དུས་ད་དེ་ནས་ཨེ་ནི་མི་རྒྱ་གར་གཞུང་གིས་བས་ག་སོག་རེད་པས། ཅིག་ཆོག་མཆན་སྤྲད་པ་ཙམ་དུ་མ་ཟད་པའི་དགའ་བསུ་སྣེ་ལེན་མཐུན་འགྱུར་རོགས་རམ་ཆ་ཚང་བྱས་བྱས་ད་འདུག་ཟེར་ནས་ད་ང་ཚོ་རྒྱ་གར་དུ་བསྡད་ཅིག་འདུག་བྱུང་བས། ད་དེ་ནས་59ལོ་དེ་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་རྒྱ་གར་གཞུང་གིས་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་ཕན་ཡག་ཡོད་མ་རེད། བྱས་ནས་ནེ་རུས་ང་དེ་ཚོ་གསུངས་མྱོང་། བོད་རྒྱ་མིའི་འོག་ནས་ཚུར་རང་དབང་ཐོབ་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་སྒང་ལ་དམག་རྒྱག་གི་མ་རེད་ད། ད་དེ་དངོས་ཡོད་གནས་ཚུལ་བསམ་བློ་བཏང་ནས་ཐབས་ཤེས་བྱེད་དགོས་རེད། འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་ནུས་པ་ཐོན་ཡག་དང་འབྲས་བུ་ཐོན་ཡག་ག་གེ་ཡོད་མ་རེད་ཟེར་ནས་ནེ་རུ་རང་ང་གསུངས་མྱོང་། ཨ་ནི་སྐབས་ཅིག་ནེ་རུས་ད་བོད་ཀྱི་གནས་ཚུལ་དེ་མུ་མཐུད་ནས་ཕར་བདེན་པའི་འཐབ་རྩོད་དེ་གནས་ཡག་གི་ད་ཐབས་ལམ་ངོ་མ་དེ་གཞོན་སྐྱེས་ཚོ་སློབ་སྦྱོང་སྤྲད་དགོས་རེད། ད་དེ་བྱས་ནས་ནེ་རུ་རང་གིས་དཔེ་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་ང་ཚོའི་སློབ་གྲྭ་བཙུགས་ཡག་དང་སློབ་གྲྭ་ཁག་གི་འགྲོ་སོང་འགོ་སྟོད་ཡོངས་རྫོགས་ལ་རྒྱ་གར་གཞུང་གིས་བཏང་བཏང་བྱས་འདུག་བྱུང་བ་རེད། ས་ད་རྒྱ་གར་གཞུང་གིས་མ་བྱེད་གསུང་གི་གསུང་གི་ལ་ང་ཚོས་ད་ཐག་བཅད་ནས་འཛམ་གླིང་རྒྱལ་ཚོགས་ལ་ཞུས་རེད། 59ལོ་ལ། དེ་ནས་ད་མཐའ་མ་དེ་65འི་ལོ་ལ་ཡང་རྒྱལ་ཚོགས་ཚར་གཅིག་ཞུས་ནས་ག་ད་གྲོས་ཆོད་སྔ་ཕྱི་གསུམ་ཡོད་རེད། ད་ཡིན་ནའི་ཁོ་གཅིག་ནུས་པ་ཐོན་ཡག་མེད་དེ་གི་ཅིག་གི་ཁོ་ཉམས་མྱོང་རང་གི་ཐོག་ནས་ད་གསལ་པོ་ཆགས་ཡོང་དུས་ཙང་ནས་ད། 70འི་འགོ་སྟོད་དུ་ནས་ད་རྒྱ་ནག་གཞུང་རང་ལ་མེལ་ཚེ་མི་ཐུབ་ཀྱི་ཐོག་ནས་ད་ཐབས་ཤེས་བྱས་ན་མ་གཏོགས་ཐབས་ཤེས་མི་འདུག་ག། དེ་འདྲ་ཡིན་དུས་སྤྱི་ལོ་1974འི་ལོ་ལ་ཅིག་ང་ཚོ་ཚོགས་གཙོ་བྱས་ཨ་ནི་བཀའ་བློན་བྱས་བྱས་ནས་ང་ཚོ་གོ་བསྡུར་བྱས་ནས་ད་སྔ་ཕྱི་མ་གཏོགས་རྒྱ་ནག་གཞུང་ལ་ང་ཚོ་སྐད་ཆ་བྱས་རེད་ད། འདི་མ་གཏོགས་འགྲོ་ས་མི་འདུག་ག། ས་དེ་འདྲ་ཡིན་དུས་ས་ནས་རང་བཙན་བཤད་ནས་སྐད་ཆ་བཤད་ཡོང་མ་རེད་པ། རང་བཙན་བཤད་ན་གདོང་ཐུག་སྒང་ལ་འགྲོ་རྒྱུ་རེད། འདི་ཡག་པོ་མི་འདུག་ག་ཟེར་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་ང་ཚོ་ཆོལ་ཁ་གསུམ་ལ་ཐོབ་ཐང་གཅིག་གྱུར་ཡོད་བསྡད་པ་ཅིག་གིས་ཨ་ནི་ང་ཚོ་རང་སྐྱོང་མིང་དོན་མཚུངས་པ་བྱུང་ན་ད་དེ་རྒྱ་ནག་དང་ཁ་ཀྲུང་ཧྭ་རེན་མིན་ཀུང་ཧོ་གོ་ཟེར་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་ནས་ཁ་ཡ་བྲལ་མ་དགོས། བོད་ཀྱི་ནང་བསྡད་ཅིག་གིས་རྒྱ་ནག་གཞུང་ལ་ཡིན་ནའི་ངོ་སོ་ཡོད་བསྡད་པ། ང་ཚོ་བོད་པ་ལ་ཡིན་ནའི་མིང་དོན་མཚུངས་པའི་རང་སྐྱོང་ཅིག་གིས་ཆོལ་ཁ་གསུམ་ཚང་མ་ལོག་ལ་ཡ་གཅིག་གྱུར་ཡོད་བསྡད་པ་ཅིག་བྱུང་བ་ཡིན་ན་ང་ཚོ་ཡིན་ནའི་བློ་བཞག་ས་ཡོད་བསྡད་པ་ཅིག་ད་འདི་ཡག་པོ་མེད་འགྲོ་ད་འདུག་ཟེར་ང་ཚོ་བྱས་པ་རེད། འདི་ནས་ཅི་འདིའི་སྐབས་དེ་རྒྱ་ནག་རིག་གནས་གསར་བརྗེ་སྒང་ལ་བསྡད་དེ་ཡོད་རེད། ད་ཡིན་ནའི་ང་ཚོ་རྡ་རམ་ས་ལ་ཕུགས་རྒྱང་རིང་པོའི་བསམ་བློ་ཞིག་བཏང་ནས་འདི་ཐག་གཅོད་བྱས་པ་རེད། དེའི་ཁ་ཐུག་དེ་ངས་དེ་དབུ་མའི་ལམ་དང་རང་སྐྱོང་ཟེར་ཚིག་འདི་དེ་དུས་བཤད་ཀྱི་ཡོད་མ་རེད། ད་ང་ཚོ་ཁེ་ཕན་ཁེ་ཕན་ཟེར་བཤད་བསྡད་ཀྱི་ཡོད། རང་བཙན་ཟེར་ལབ་ནས་གཅིག་མ་འགྲིག་རང་སྐྱོང་ཟེར་ལབ་ནས་བོད་པ་ཚོའི་བློ་ལ་ཡང་ལམ་སང་མ་ཆུར་བྱས་མི་ཡོང་ངམ་བསམ་ནས་ད་ང་ཚོས་ཅིག་གནས་ཚུལ་ཁག་པོ་འདིའི་འོག་ལ་ད་ང་ཚོས་ཁེ་ཕན་ཆེ་ཤོས་དེ་ང་ཚོ་སྒྲུབ་དགོས་རེད་ཟེར་ནས་ད་འདུག་བདེ་སྐྱིད་སྒྲུབ་དགོས་རེད། བདེ་སྐྱིད་སྒྲུབ་དགོས་རེད་ཟེར་ནས་འདུག་བཤད་བསྡད་ཡ་ཅིག་ད་འདུག་ཟེར་ནས་ཕྱིན་པ་རེད། དེ་ནས་60 སུ་ས་དེ་78ཀྱི་ལོ་མཇུག་དེ་ཏིང་ཞའོ་ཕིང་གིས་ང་ཚོ་ཚུར་འབྲེལ་བ་བྱེད་ཡག་གི་རྣམ་འགྱུར་ཞིག་ཐོན་པ་རེད། ཨ་ནི་79འི་ལོ་ལ་ནས་བྱས་ནས་ད་ག་ད་རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་བྱུང་ནས་ཨ་ནི་བོད་ལ་ལྟ་སྐོར་གཏོང་ཡག་ཚོ་དེ་བྱུང་བ་རེད། ད་ག་ད་དེ་དེ་ལོ་ནས་ལོ་བསྟུད། འབད་རྩོལ་དགེ་བ་མེད་པ་བྱས་ནས་ད་མཐའ་མའི་ཐབས་ལམ་འདི་ད་རྒྱ་ནག་མི་དབུས་གཞུང་རང་ལ་ད་རྒྱ་ནག་ཟེར་ཟེར་རྒྱུ་མིན་ད་ག་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་སྲིད་གཞུང་རང་ལ་ད་གཏུགས་ནས་ད་སྐད་ཆ་བཤད་ན་ད་ད་ག་ཡག་ཤོས་རེད་ཤག་ཟེར་ནས་ད་འདུག་སེ་ཕྱིན་པ་རེད། དེ་ཙང་ང་ཚོ་དབུ་མའི་ལམ་ཟེར་ཡ་དེ་འགོ་ཚུགས་སྟངས་འདུག་ཚུགས་པ་རེད། རེད་མ་གཏོགས་གློ་བུར་ལ་ཡ་ཅིག་དབུ་མའི་ལམ་ཟེར་ནས་བཤད་བཞག་ཅིག་མ་རེད་ད། ཤེས་སོང་ང་། ཚད་ཚད་བསྡུར་བསྡུར་རིམ་པ་མང་པོ་བྱས་ནས་ད་ཐབས་ལམ་ཡག་ཤོས་འདི་ད་འདི་མ་གཏོགས་འགྲོ་ས་མེད་པའི་ཆགས་བྱས་ད་འདུག་སེ་ཕྱིན་པ་རེད། ཨེ་ནི། ད་རིམ་པས་ཀྱི། དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ལ་ཡ་ཅིག་འབྲེལ་བ་བྱས་སྐད་ཆ་དེ་དེ་རིམ་པ་ཞིག་བྱས་པ་རེད་དེ། ཨེ་ནི་ད་དམིགས་བསལ་གྱི་བོད་ཀྱི་གྲུབ་འབྲས་ཐོན་པ་ཞིག་གང་ཡང་མ་བྱུང་བ་རེད། ད་80་ཐམ་པའི་ལོ་ལ། 80འི་ལོ་འགོ་དུ་བ་དངོས་གནས་རེ་བ་ཡོད་བསྡད་པ་ཅིག་རེད། ཧུ་ཡང་ཕང་ཡོད་དུས། ཨེ་དེ་ནི་ཁོ་རང་ཚོ་ནང་ལོགས་ལ་ཡ་དམངས་གཙོའི་ལས་འགུལ་བྱུང་བའི་རྐྱེན་བྱས་ནས་ཧུ་ཡང་ཕང་ཨེ་ནི་དབང་ཆ་ནས་མར་ཤོར། ཨེ་ནི་རྒྱ་ནག་དབུས་གཞུང་གི་སྤྱི་ཡོངས་ཀྱི་སྲིད་ཇུས་ཁོ་མཁྲེགས་རུ་ཕྱིན། ཨེ་ནི་དེ་དང་མཉམ་དུ་བོད་ཀྱི་གནས་ཚུལ་དེ་མཁྲེགས་རུ་ཕྱིན་བྱས་ད་འདུག་སེ་ཕྱིན་པ་རེད། བྱས་གང་ལྟར་ཡང་ནི་ད་དབུ་མའི་ལམ་ཟེར་ཡག་གི་ཐོག་མར་འགོ་ཚུགས་སྟངས་དེ་ད་ངའི་སྐབས་ལ་བྱུང་བ་རེད། དེ་ཡང་ངས་གསལ་བཤད་བྱེད་དགོས་ཡག་ང་ལས་འགན་ཞིག་འདུག་འདི་གཅིག་བྱས། དེ་ནས་གཉིས་ནས་ལྟ་གྲུབ་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་འཚེ་བ་མེད་པ་ཟེར་ཡ་དེ་དངོས་གནས་གཅིག་གི་འཛམ་བུ་གླིང་སྒང་ལ་ཡ་ད་མི་མང་པོས་ད་བོད་པས་འཚེ་མེད་ཀྱི་ལམ་ལ་འགྲོ་གི་ཡོད་རེད་ཟེར་ནས་ཚང་མས་དགའ་པོ་བྱེད་ཀྱི་འདུག་བ། ང་ངོ་ཤེས་པ་དེ་འདྲ་མང་པོས་བཤད་མྱོང་། བོད་པ་འཚེ་བ་མེད་པའི་ལམ་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད། གལ་ཏེ་བོད་པས་འཚེ་བའི་ལམ་ལ་ཕྱིན་པ་ཡིན་ན་ང་ཚོས་རྒྱབ་སྐྱོར་བྱེད་ཀྱི་མ་རེད་ད་ཟེར་ནས། དེ་འདྲ་བཤད་མཁན་དེ་འདྲ་ཡོང་གི་ཡོད། ས་ད་ང་ཚོ་འཚེ་བ་མེད་པའི་ལམ་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ང་ཚོ་རང་བཙན་ཟེར་ལབ་ན་གདོང་ཐུག་སྒང་འགྲོ་དགོས་རེད་བ། ས་རྒྱ་དང་ཁ་གཏད་བྱ་ཡ་ཞིག་རྒྱ་དང་ཁ་གཏད་བྱ་ཡ་ཆགས་ཡོང་དུས་ཙང་ནས་རང་བཞིན་གྱི་འཚེ་བའི་རྣམ་པའི་སྒང་ལ་ད་འཚེ་བའི་སྒང་ལ་འགྲོ་ཡ་ཅིག་ཆགས་ཀྱི་རེད་བ། གྲོགས་པོ་བསྒྲིགས་ནས་དོན་དག་སོན་ཡ་ཅིག་བྱས་ན་འཚེ་བ་མེད་པའི་སྒང་འགྲོ་གི་རེད། དགྲ་བཟོས་ནས་དོན་དག་ལོན་ཡ་ཟེར་མཁན་དེ་འཚེ་བའི་སྒང་འགྲོ་ཡ་དེ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་ཡ་དེ་ཕྱིན་པ་ཡིན་ན་ང་ཚོ་འཚེ་བ་མེད་པའི་ལྟ་གྲུབ་དང་ཏག་ཏག་འགྲོ་བསྡད་མཁན་ཞིག་ལྟ་གྲུབ་འདིའི་ནང་ལ་ཡང་ཡོད་བསྡད་པ་ཞིག་ལྟ་གྲུབ་འདིའི་ར་བ་ལས་མ་འདས་པ་རེད། ང་ཚོ་རང་བཙན་བྱས་ནས་ད་རྒྱ་མིའི་འོག་ལ་བསྡད་ཀྱི་མེད། ང་ཚོ་རྒྱ་མིའི་འོག་ལ་ཟེར་བ་རེད། ད་གང་ལྟར་ཅིག་རྒྱ་ལ་ཁ་གཏད་བྱ་ཡ་ཅིག་སྐད་བཤད་པ་ཡིན་ན། ཨེ་ནི་མཐའ་མ་དེ་གདོང་ཐུག་སྒང་འགྲོ་རྒྱུ་རེད། ཨེ་ནི་འཚེ་བའི་སྒང་འགྲོ་རྒྱུ་རེད། ས་དེ་འདྲའི་ཆ་ནས་ཡག་པོ་མི་འདུག་བ། ཨེ་ནི་གཉིས་ནས་ངས་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི་དུས་རབས་21་པ་འདི་ཌའི་ལོག་གི་དུས་རབས་བཟོ་དགོས་རེད། ཌའི་ལོག་ཟེར་ནས་གྲོས་མོལ་བྱས་ནས་དཀའ་ངལ་ག་རེ་ཡིན་ནའི་གྲོས་མོལ་ཐོག་ནས་སེལ་ཡག་བྱེད་དགོས་རེད་ཟེར་ནས་བཤད་བསྡད་ཀྱི་ཡོད་རེད། དུས་རབས་20་པ་འདི་འཚེ་བའི་དུས་རབས་ཆགས་པ་རེད། ད་དུས་རབས་21་པ་འདི་འཚེ་བ་མེད་པ། ཅིག་གྲོས་མོལ་གྱི་ཐོག་ནས་དཀའ་ངལ་ག་ཡིན་ནའི་སེལ་ཐུབ་པ་ཅིག་བྱེད་དགོས་རེད་ཟེར་ནས་ངས་འདི་བཤད་བསྡད་ཀྱི་ཡོད་རེད། མི་ལ་འདི་བཤད་ཀྱི་ཡོད་རེད། སོ་སོ་གྲོས་མོལ་གྱི་དཀའ་ངལ་སེལ་ཐབས་མ་བྱེད་པ་བྱས་བྱས་པའི་གདོང་ཐུག་བྱེད་ཡ་ཅིག་སྒང་ཕྱིན་པ་ཡིན་ནའི་འདི་འགྲིག་གི་མི་འདུག་བ། ད་ཨ་ད་བར་དུ་འདུག་ཟེར་ནས་ཕྱིན་པ་འདི་གིས་རྒྱ་ནག་གཞུང་རང་གི་ཐོག་ནས་ད་ངའི་ཁ་ནས་རྒྱ་ནག་གཞུང་ཟེར་ཐོན་ཡོང་གི། ད་འདི་སྔ་མོ་ཕུན་ཚོགས་དབང་རྒྱལ་བྱས་ནས་ང་ཚོ་ད་50 54 55་དེ་ཚོའི་ཁ་ཐུག་ནས་ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད། ད་བོད་རྒྱ་འོག་མ་རེད་ད། བོད་རྒྱ་ཁོངས་མ་རེད་ད། རྒྱ་ནག་ཟེར་ཡ་དེ་རྒྱ་མིའི་ལུང་པ་དེ་རེད། རྒྱ་མི་རིགས་དང་བོད་མི་རིགས་དང་ཝུ་གུར་མི་རིགས་དང་སོག་པོ་མི་རིགས་བྱས་ནས་ང་ཚོ་སྤུན་ཟླ་མི་རིགས་ཟེར་ཡ་གི་མི་རིགས་གཅིག་པ་ཅིག་རེད། མི་རིགས་མི་གཅིག་གྱུར་ཆགས་བསྡད་པ་རེད། ད་མི་རིགས་འདི་གི་འདི་གི་ཡ་གོང་བུ་ཡ་ཆགས་བཞག་པ་འདི་ཨ་ནི་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཆགས་བསྡད་པ་རེད། ང་ཚོ་བོད་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་རེད་མ་གཏོགས་རྒྱ་འོག་མ་རེད་ད་ཟེར་ནས་ཕུན་ཚོགས་དབང་རྒྱལ་རྟག་པར་ཟེར་གྱི་ཡོད་དེ། ས་དེ་ང་ཚོ་ཡང་ཤེས་དགོས་ཞིག་རེད་ཤག་ང་ཚོ་སྤྱིར་བཏང་ཁ་ནས་མ་རྒྱ་འོག་རྒྱ་འོག་ཟེར་ལབ་པ་ཡིན་ན་ཨ་ནི་དངོས་གནས་རྒྱ་མི་རིགས་འོག་ལ། ས་སྔ་མོ་མའོ་ཙེ་ཏུང་ཡོད་པའི་ཁ་ཐུག་ལ་ཡ། རྒྱ་རིགས་ཆེན་པོའི་རིང་ལུགས་ཟེར་དེ་ངོ་རྒོལ་བྱེད་ཀྱི་ཡོད་རེད། ས་གནས་མི་རིགས་རིང་ལུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། བྱས་ནས་མི་རིགས་ཚང་མ་འདྲ་མཉམ་ཡིན་ཞེས་བཤད་བསྡད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་རྒྱུ་མཚན་ཞིག་འདུག་བ། ད་ཕྱིས་སུ་ཧུའུ་ཅིན་ཐའོ་དུ་བ་སླེབས་པའི་རྗེས་དེའི་གཡས་གཡོན་དུ་བ་ཅིག་ནས་བྱས་ནས་ད་རྒྱ་རིགས་ཆེན་པོའི་རིང་ལུགས་ལ་ངོ་རྒོལ་ཟེར་དེ་བྱེད་ཀྱི་མི་འདུག་བ། ས་གནས་མི་རིགས་རིང་ལུགས་ལ་བ་ད་དྲག་གནོན་རྡུང་རྡེག་ཚ་ནན་ཟེར་བཏང་བསྡད་ཡ་ཅིག་བཤད་བསྡད་མཁན་ཅིག་བྱས་ཙང་ཁོ་དྲང་པོ་མ་རེད་བ། ད་བྱས་ཙང་གང་ལྟར་ཁོ་སྤྱི་ཡོངས་ཀྱི་ཐོག་ནས་ག་ཚོད་ད་རྩ་བའི་འགྲོ་སྟངས་བྱས་པ་ཡིན་ན། ཀྲུང་ཧྭ་རེན་མིན་ཀུང་ཧོ་གོ་ཟེར་འདི་གི་འོག་ལ་རེད་མ་གཏོགས་རྒྱ་འོག་ཟེར་སྐད་ཆ་དེ་ཡོད་མ་རེད། རྒྱ་མི་རིགས་དང་ང་ཚོ་འདྲ་མཉམ་དགོས་རེད་སྐད་ཆ་བཤད་ཀྱི་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་རྒྱ་མི་རིགས་དང་ང་ཚོ་འདྲ་མཉམ་དགོས་རེད་ཟེར་ནས། ད་མི་རིགས་གཅིག་གི་དབང་ཟིན་མི་རིགས་གཅིག་གི་འོག་བསྡད་བྱས་དེ་འགྲིག་གི་མི་འདུག་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད། ས་དེའི་ད་ཟུར་བཤད་ཡིན། འཕྲོས་བཤད་ཡིན། དེ་ཅིག་བཤད་དགོས་རེད་ཤག་འོ་ད་འདུག་ཟེར་ནས་ག་ད་ཡིན་ནི། དབུ་མའི་ལམ་ཟེར་ཡ་དེ་ཆགས་སྟངས་འགྲོ་སྟངས་འདུག་ས་རེད། དེ་ད་གྲུབ་འབྲས་རུ་ག་རེ་བྱུང་ཡོད་ཟེར་ལབ་པ་ཡིན་ན། ད་འདས་པའི་ལོ་ད་ག་ཚོད་རེད་དཔེར་ན། ཐད་ངན་མེད་ངན་དེ་གནམ་བདེ་སྒོ་མོ་ཆེའི་དྲག་གནོན་མ་བྱུང་གོང་ནས་ང་ཚོ་རྒྱ་མི་རིགས་ཐུག་ཡག་ལ་འབད་རྩོལ་ཞེ་དྲག་བྱེད་ཀྱི་ཡོད། ག་རེ་ཟེར་ན་ང་ཚོ་སྤོབས་པ་ཡོད། ང་ཚོ་རྒྱ་མི་རིགས་དགྲ་བཟོ་དགོས་མ་རེད་པ། གཉིས་ཕན་སྒང་ལ་བསམ་བློ་གཏོང་གི་ཡོད་པ་ཡིན་དུས་ཙང་ནས་ད་སྤོབས་པ་བྱས་ནས་སྐད་བཤད་ཐུབ་ཡག་ཞིག་འདུག་ག་ང་ཚོ་རྒྱ་མི་དང་གདོང་ཐུག་བྱ་བྱས་པ་ཡིན་ན་ཅིག་ལྐོག་ཏུ་ངོས་བྱེད་དགོས་ཡ་མཚམས་ལ་སླེབས་ཀྱི་རེད་པ། བསམ་པ་རྣམ་དག་ང་ཚོ་གཉིས་སྨན་སྒང་འགྲོ་གི་ཡོད་པ་ཡིན་དུས་ཙང་ནས་རྒྱ་མི་རིགས་ཐུག་ཡག་ལ་ཡ་ང་ཚོ་སྤོབས་པ་འདུག་ག་གཉིས་ནས་ང་ཚོ་བདེན་པ་ཡོད་རེད་པ། བདེན་པའི་ནུས་པ་སྟོན་ཡག་དེ་གདོང་དང་གདོང་ཐུག་ནས་སྐད་ཆ་བཤད་ན་བདེན་པའི་ནུས་པ་ཐོན་གྱི་རེད་པ། དྲག་པོ་བྱས་ཕྱིན་པ་ཡིན་ན་གདོང་དང་གདོང་ཐུག་ནས་སྐད་ཆ་བཤད་མ་རེད། ཨེ་ནི་ཁོ་གདོང་དང་གདོང་མ་བསྟན་པ་ཞིག་བྱས་ཨེ་ནི་གསོད་རེས་གཏོང་ཡ་དེ་རེད། ས་འདི་འདྲ་ཡིན་དུས་ང་ཚོ་བདེན་པ་ཡོད་པ་དང་ང་ཚོས་ཅིག་ཐབས་ལམ་དེ་གཉིས་ཕན་གྱི་ཐབས་ལམ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོ་སྤོབས་པ་འདུག་བ། རྒྱ་མི་སུ་ཐུག་པ་ཡིན་ནའི་ང་ཚོ་སྐད་ཆ་དེ་སྤོབས་པའི་ཐོག་ནས་བཤད་ཐུབ་ཡ་རེད། ཤེས་སོང་ང་། ས་ཐད་ངན་པའི་གནས་ཚུལ་མ་བྱུང་གོང་ནས་རྒྱ་མི་རིགས་ལ་འབྲེལ་བ་བྱས་ཏེ་ང་ཚོ་ཞེ་དྲག་གི་འབད་རྩོལ་བྱས་པ་ཡིན། ཡིན་ནའི་རྒྱ་རིགས་ངོས་ནས་ཚུར་འབྲེལ་བ་བྱས་ཏེ་ཁག་པོ་བྱེད་ཀྱི་ཡོད། གནམ་བདེ་སྒོ་མོ་ཆེའི་དྲག་གནོན་བྱུང་ཚར་རེད། རྗེས་ལ་རྒྱ་མི་རིགས་ཨ་མི་རི་ཀ་དང་དེ་བ་ལུང་པ་འདྲ་མི་འདྲ་ཐུག་དུས་ཙང་ནས་ཚུར་འབྲེལ་བ་བྱས་ཏེ་ཞེ་དྲག་བདེ་རུ་ཕྱིན་སོང་། ཕྱིན་ད་བར་སྐབས་ནས་བཟུང་ཅིག་གིས་གང་ལྟར་རྒྱ་རིགས་ནང་ནས་ང་ཚོས་དབུ་མའི་ལམ་ཟེར་ནས་གཉིས་ཕན་གྱི་སྲིད་བྱུས་དེ་ད་རྒྱ་རིགས་ཤེས་ཡོན་ཅན་ཅིག་རྒྱ་རིགས་ཅིག་བསམ་བློ་ཡོད་མཁན་དེ་འདྲས་ད་མང་པོ་ཅིག་གིས་དེ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་དཔེར་ན། 2008ནས་ད་ལྟ་བར་དུ་ང་ཚོས་དོ་སྣང་བྱུང་བསྡད་པ་དེ། རྒྱ་ཡིག་གི་རྩོམ་ཡིག་རྒྱ་ཡིག་གི་ནང་ལ་རྩོམ་ཡིག་རྒྱ་མིས་བྲིས་བཞག་པ་ཅིག་གིས་ཧ་ལམ་སྟོང་ཕྲག་གཅིག་ཙམ་ཅིག་ང་ཚོ་མཐོང་བསྡད་ཡོད་རེད། དེའི་རིགས་ཚང་མ་ལོག་གིས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བསྡད་མཁན། ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་སྲིད་ཇུས་ལ་སྐྱོན་བརྗོད་བྱེད་བསྡད་མཁན་ཤ་སྟག་རེད་འདུག་དེ་རྟགས་མཚན་གསལ་པོ་རེད་ད། ང་ཚོས་དབུ་མའི་ལམ་ལ་འགྲོ་གི་ཡོད་པ་དེ་དབུ་མའི་ལམ་གྱི་ང་ཚོ་ལངས་ཕྱོགས་དེའི་ཐོག་ལ་རྒྱ་མི་རིགས་བློ་གཟུ་བོར་གནས་པ་དེ་ཡིས་དེ་ཚང་མ་ལོག་རྒྱབ་སྐྱོར་བྱས་བྱས་འདུག་ག་ཟླ་ཉིན་དུ་བ་ང་ཡང་ཡི་གེ་དེ་འདྲའི་བྱུང་། རྒྱ་མི་དེ་འདྲའི་གི་རྒྱ་ནག་ནང་ནས་ཡི་གེ་བྲིས་པ་དེ་འདྲའི། ཨོ་དེའི་ནང་ལ་ཡང་ཨ་ནི། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མས་གཉིས་ཕན་གྱི་དབུ་མའི་ལམ་ཟེར་ཡ་འདི་རྒྱ་ནག་མི་མང་གིས་ཤེས་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་ན་རྒྱ་ནག་མི་མང་བརྒྱ་ཆ་100ཐམ་པས་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ཟེར་ད་དེ་གྲུབ་འབྲས་རེད་ད། རིགས་གཅིག་གི་གྲུབ་འབྲས་ཁྱོན་ཐོན་ཡོང་བར་ཟེར་བ་དེ་དེ་མ་རེད། ས་འདི་འདྲ་ཡིན་དུས་ཅིག་མི་མང་དང་ཤེས་ཡོན་ཅན་གྱི་ཤུགས་རྐྱེན་དེ་རིམ་པས་རིམ་པས་ཀྱི་འགོ་ཁྲིད་ཚོ་ནང་ལ་ཏན་ཏན་སླེབས་ཀྱི་རེད་མ་གཏོགས་མ་སླེབས་པ་ཅིག་ཡོང་གི་མ་རེད། ས་འདི་འདྲ་ཡིན་དུས་དབུ་མའི་ལམ་ལ་བརྟེན་ནས་ད་ཐབས་ཤེས་བྱེད་བཞིན་པ་དེ་གི་གྲུབ་འབྲས་ཏན་ཏན་ཐོན་བསྡད་ཡོད་རེད། ས་ད་ངས་འདི་ཟེར་དགོས་ཡ་དེ། དབུ་མའི་ལམ་ཟེར་ཡ་དེ་ང་ར་གཅིག་ཡ་ཁ་སོར་འོས་བསྡུ་བྱེད་ཡག་གི་དོན་དག་ལ་བཤད་བཤད་པ་ཡིན་པ་ཡིན་ན་ད་ང་དགོངས་པ་ཞུས་ཚར་རེད་ཞུ་གོ་ཨེ་ད་དེ་བཤད་དགོས་ཀྱི་མི་འདུག་དེ་འོས་བསྡུའི་དོན་དག་ལ་ང་ཡང་མི་དགའ་པོ་བྱེད་ཡག་དོན་དག་ལ་བྱས་བཞག་པ་མ་རེད། བོད་མི་ས་ཡ་དྲུག་ལ་ད་ལྟའི་གནས་སྟངས་འདིའི་འོག་ལ། ད་བོད་མི་མང་དབུགས་གཏོང་ཐུབ་ཡག་ཅིག་དང་སོ་སོའི་ཆོས་དང་རིག་གཞུང་དེ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་གཉིས་ཕན་དབུ་མའི་ལམ་སྟེང་ནས་ཕྱིན་པ་ཡིན་ན་དེ་ཏན་ཏན་ཡོང་ཡག་གོ་སྐབས་ཡོད་རེད། ང་ཚོ་རང་བཙན་དང་རང་བཙན་བྱས་ནས་ལྐུགས་པ་ཨུ་ཚུགས་བྱས་ནས་ཕྱིན་པ་ཡིན་ན་རྒྱ་མིས་དྲག་གནོན་བྱེད་ཀྱི་མ་བྱེད་ཀྱི་རེད། རྒྱ་མི་སྤེལ་ཐུབ་ཀྱི་མ་རེད། རྒྱ་མི་སྤེལ་ག་རྒྱལ་ཁབ་གཞན་དག་ནས་སུ་གཅིག་ཡོང་གི་མ་རེད། དེ་རྙོག་དྲ་ཤར་ཚར། གང་ལྟར་རྒྱ་དང་བོད་བྱས་ནས་སྔར་ལོ་སྟོང་ཕྲག་གཉིས་ཙམ་རིང་ལ་རྒྱ་དང་བོད་བྱས་བསྡད་པ་རེད། མ་འོངས་པ་ལ་ཡིན་ནའི་འདུག་བསྡད་རྒྱུ་རེད། ས་དེ་འདྲ་ཡིན་དུས་ཕན་ཚུན་ཁྱིམ་མཚེས་བྱས་ནས་སྡོད་དགོས་པ་གང་ཞིག་ལ་དགྲ་ཟླ་དགྲ་བཤེས་བྱས་ནས་བསྡད་ན་ཕན་ག་ཡ་རེད། དཔེར་ན་པ་ཀི་སི་ཐན་དང་རྒྱ་གར་ལྟོས་དང་། འབྱུང་རྒྱུ་མེད་པའི་དགྲ་ཟླ་དགྲ་བཤེས་པའི་ཞེ་པོ་ཅིག་བསྡད། པ་ཀི་སི་ཐན་ངོས་ནས་ཞེ་པོ་བྱས་དུས་ཙང་ནས་སྐྱིད་པ་གང་ཡང་མི་འདུག་ག་ཡག་གང་ཡང་མི་འདུག་ག་འཆམ་པོ་བྱུང་ན་ཡག་གི་རེད་བ། བྱས་ཙང་ང་ཚོ་རྒྱ་དང་བོད་ཟེར་ནས་ ཁྱིམ་མཚེས་བྱས་ནས་བསྡད་བསྡད་པ་རེད། བསྡད་པ་ཅིག་ལ་ཡང་གྲོགས་པོ་བྱས་བྱས་དང་མཛའ་མཐུན་བྱས་ནས་བསྡད་པ་ཡིན་ན་ཤ་ཡག་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་རྒྱ་ཆེ་མི་མང་གི་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཞིག་བསམ་བློ་བཏང་ནས་དབུ་མའི་ལམ་ཟེར་དེ་བཟོས་པ་ཡིན་དུས། ད་དེ་ཡང་ངས་ཁུངས་སྐྱེལ་ཞིག་མ་བྱས་ན། དེ་ཧ་བེ་ཧོ་བེ་བྱས་བྱས་དེ་འདྲའི་སྒང་ཕྱིན་པ་ཡིན་ན་གྱོང་བོད་མི་ས་ཡ་དྲུག་ལ་རག་གི་རེད། ད་ང་ཁ་སྐད་མི་འདུག་ང་ཁྱད་པར་ཁྱོན་ནས་མི་འདུག་བོད་མི་ས་ཡ་དྲུག་དེ་ཡིན་དེ་ང་ཚོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ལུས་པོ་རྒྱ་མིས་དབང་བསྒྱུར་བསྡད་དེ་ཡོད་རེད་དེ། རྒྱ་མི་གུང་ཁྲན་གྱིས་དབང་བསྒྱུར་བསྡད་ཡོད་རེད་དེ། རེ་བ་བཅོལ་ས་དེ་ཕྱི་ལོགས་བཅོལ་བསྡད་ཡོད་རེད། ད་ང་རེ་བ་བཅོལ་སའི་ཡུལ་དེ་གི་བོད་རྒྱ་ཆེ་མི་མང་དེ་དེ་ཕུང་ལ་སྦྱར་ཡ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས། དེ་གི་རང་གི་དབུ་མའི་ལམ་གྱི་ཐོག་ལ་ཡ་དཔེ་རྒྱབ་སྐྱོར་གཙང་མ་ཡོད་ཟེར་ལབ་པ་དེ་ང་ཤ་དགའ་པོ་བྱུང་། དེ་ཚང་མ་ལོག་ཤེས་པ་བྱས། དེ་ཡང་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ནས་ཟེར་ཡ་མ་རེད་ད། ཤེས་སོང་ང་། རྒྱུ་མཚན་བསམ་བཏང་ནས། རྒྱལ་བ་རིན་པོ་ཆེས་ལབ་པ་ཡིན་ནའི་རྒྱུ་མཚན་མེད་ན་དེ་བརྩི་དགོས་མ་རེད། ངས་ལབ་ཤེས་པ་དེ་བྱུང་རིམ་འདི་དེ་མ་བསམ་བློ་ཞིག་བཏང་། ཨ་ནི་དངོས་ཡོད་གནས་ཚུལ་འདི་དེ་མ་འདུག་བསམ་བློ་ཡག་པོ་ཞིག་བཏང་ནས་ཁོ་རྒྱུ་མཚན་ལྡན་པ་ཅིག་དང་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་མཐོང་བའི་སྒོ་ནས་དེ་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེའི་བཀའ་རེད། ཨ་ནི་དེ་རིང་ཁ་སང་ཡང་སྔས་མ་དེ་འདྲ་བྱུང་སོང་། རང་བཙན་བཤད་ན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ངོ་རྒོལ་བྱེད་པར་འགྲོ་གི་ཡོད་རེད། དེ་དུས་ལོ་གཅིག་ལོ་གཅིག་ཡིན། གཞོན་ནུའི་ཚོགས་ཆེན་ས་ལ་ཡ། ངས་དེ་ལབ་ཡིན། དེ་འདྲའི་སྐད་ཆ་དེ་ཡང་འདི་ཚོགས་གཙོས་བཤད་སོང་དུས་ཚེ་དབང་ཕུན་ཚོགས་ཟེར་འདི་ཚེ་དབང་ཕུན་ཚོགས་ཟེར་དེ་རེད། ཚོགས་གཙོ། དེ་རིང་ཁ་སང་ཨ་མི་རི་ཀ་དོན་གཅོད་བོད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་པ། ཨོ་དེ་བཤད་སོང་། ངས་དེ་མ་རེད་ད། ང་ཚོ་རང་བཙན་ཟེར་དེ་ང་ཚོ་ཐོབ་ཐང་ཡོད་རེད། དེ་ཐོབ་ཐང་སྐད་ཆ་བཤད་ཡོད་རེད། འདི་ག་རེ་རེད་ལབ་ན། འདི་ང་ཚོ་ཕ་གི་ག་སོག་རེད། ཐབས་ཤེས་བྱེད་ཡ་དེ་རང་བཙན་དགོས་ཡོད་ཐབས་ཤེས་བྱེད་པ་མ་རེད། ང་ཚོ་གཉིས་ཕན་གཅིག་གི་དགོས་ཀྱི་ཡོད། གཉིས་ཕན་གྱི་དབུ་མའི་ལམ་ཟེར་ད་དེ་འདྲ་ཞིག་ཐོག་ནས་ང་ཚོ་རང་སྐྱོང་མིང་དོན་མཚུངས་ཅིག་དགོས་ཀྱི་ཡོད་ཟེར་ད་དེ་བཤད་དགོས་རེད། རང་བཙན་ཟེར་ན་ང་ཚོ་ཐོབ་ཐང་སྐད་ཆ་རེད། སྔར་ལོ་རྒྱུས་ཀྱི་ཐོག་ནས་དུས་རབས་བདུན་པ་བརྒྱད་པ་དགུ་པ་ཟེར་དེ་དེ་བོད་རང་བཙན་ཡིན་པ་རྒྱ་ཡིག་ཡིག་ཆའི་ནང་ལ་ཡང་གསལ་པོ་བཞག་ཡོད་རེད། ང་ཚོས་ཕར་ག་སོག་རེད། ཨུ་ཚུགས་བརྒྱབ་ནས་བཤད་དགོས་མ་རེད། རྒྱ་ཡིག་ཡིག་ཆའི་ནང་ལ་གསལ་པོ་བཞག་ཡོད་རེད། ས་ད་དེ་ཡོངས་གྲགས་ཅིག་རེད་པ། ད་ཁོ་དེ་ང་ཚོ་ཐོབ་ཐང་སྐད་བཤད་དགོས་རེད། བོད་མི་རིགས་དེ་ཐོག་མཐའ་བར་གསུམ་ཨ་ནི་རྒྱ་མི་རིགས་ཀྱི་འོག་ལ་ཡོད་བསྡད་པ་ཞིག་མ་རེད་པ། ད་དེ་བཤད་དགོས་རེད། ད་ད་ལྟ་རང་བཙན་དགོས་ཡོད་ཟེར་ལབ་ན་ཆབ་སྲིད་ཀྱི་ངོ་བོ་ཆགས་སོང་བ། ཨ་ནི་ང་ཚོ་དབུ་མའི་ལམ་ཟེར་དེ་དེ་གང་འགྲོ་གི་རེད། ད་རང་བཙན་ད་ལྟ་རྩོད་དགོས་ཡོད་ཟེར་ལབ་ན་ད་ཆབ་སྲིད་ཀྱི་གནས་ཚུལ་ཆགས་སོང་བ། ཨ་ནི་ཆབ་སྲིད་ཀྱི་ཤོག་ཁག་སོགས་ཆགས་རེད་པ། ཤོག་ཁག་དེ་འགལ་ཟླའི་ཤོག་ཁག་ཆགས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོས་ད་བསམ་བློ་བཏང་ནས་ལོ་མང་པོ་ཅིག་བང་བསྒྲིགས་ནས་ཉམས་མྱོང་བསགས་ནས་ཕྱོགས་བསྡོམས་བྱས་པའི་སྲིད་བྱུས་དེ་འགལ་ཟླ་བྱེད་མཁན་བྱུང་བ་ཡིན་ན་དེ་ཡང་ངས་དེ་ཁུངས་ཤིག་བསྐྱལ་ན་མ་གཏོགས་འགྲིག་གི་མི་འདུག་ག་ཕྱོགས་གཅིག་ནས་ངས་འགོ་བཙུགས་པ་ཞིག་རེད། འགོ་བཙུགས་ཡ་དེ་ད་གིན་བཤད་མ་ཐག་པ་ནང་བཞིན་གྱི་གོ་གོ་བསྡུར་བསྡུར་ཚད་ཚད་བསྡུར་བསྡུར་མང་པོ་བྱས་ནས་ཐག་ཆོད་པ་ཞིག་རེད་མ་གཏོགས་གློ་བུར་བྱུང་བ་མ་རེད། གཉིས་ནས་བོད་ནང་ལ་ད་འདི་ད་གིན་རང་གིས་བཤད་སོང་བ། ད་ག་ད་འདི་རང་རེད་པས། ད་རང་གིས་བཤད་སོང་བ། ད་དངོས་གནས་དྲང་གནས་ད་ཛ་དྲག་རང་གི་སྲོག་ལ་མི་འཇིགས་པ་སུ་ཡོང་གི་མ་རེད་དེ། ཡིན་ནའི་དོན་དག་ཆེན་པོ་ཅིག་གི་དོན་དག་ལ་ཡ་སོ་སོ་སོ་ད་མེར་སྲེག་གཏོང་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་གི་ཛ་དྲག་གནས་ཚུལ་ཆགས་བསྡད་པ་དེ་ང་ཚོས་དེ་འགྲུབ་ཡ་མེད་པའི་སྐད་ལོག་རྒྱབ་བྱས་འདུག་བསྡད་བསྡད་ན་དེ་ཕ་གི་སྐྱོབ་ཐུབ་ཀྱི་མ་རེད་པ། ད་ཕ་གི་སྐྱོབ་ཐུབ་ཅིག་བསམ་བློ་བཏང་དགོས་རེད་པ། འདི་ངས་བཤད་མ་ཐུབ་པ་ནང་བཞིན་རེད། རྒྱ་མི་རིགས་མང་པོ་ཞེ་པོ་ཅིག་གིས་ད་ང་ཚོས་འདི་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ས་རིམ་པས་རིམ་པས་ཀྱིས་རྒྱ་ནག་ཀྲུང་དབྱང་སྤྱི་མཐུན་རྒྱལ་ཁབ་དབུས་གཞུང་ནས་ཏན་ཏན་བསམ་བློ་འཁོར་ཡ་ཅིག་ཡོང་གི་རེད་བསམ་གྱི་ཤེས་སོང་ཨ། ས་གནས་ཚུལ་འདུག་ས་རེད། དེ་ངས་ཡང་འདི་འགྲེལ་བཤད་བརྒྱབ་ན་བསམ་དྲན་སོང་། གཞན་ང་ཞེ་དྲག་བཤད་ས་གང་མི་འདུག་ད་དེ་ཡང་ད་ཆབ་སྲིད་ཀྱི་ད་གནས་ཚུལ་ཞིབ་ཕྲ་ད་ག་ད་སྲིད་སྐྱོང་གིས་བཀའ་སློབ་གནང་གི་རེད། གསལ་བཤད་གནང་གི་རེད། དེ་ཡིན་ཁྱེད་རང་ཚོས་གཟབ་གཟབ་བྱས་ཉན། ཡང་ཅིག་དྲི་བ་དྲི་ཡག་འདྲ་ཡོད་པ་ཡིན་ནའི་དྲི་བ་དྲིས་ལན་གནང་གི་ཡིན་ན་ཨ་ནི་གསལ་པོ་དང་དོགས་ཆོད་པོ་ཡོང་གི་རེད། ཤེས་སོང་ང་། འདུག་སེ་ཤོག་ཨ། ད་ཨ་ནི་སྙིང་རྗེ། སྔས་མ་73གྱི་ལོ་ལ་ང་ད་ཐོག་མར་སུད་སི་ནས་སླེབས་པ་རེད། ཁྱེད་རང་ཚོ་མང་པོ་ཅིག་དེ་དུས་སྐྱེ་རྒྱུ་རེད། ད་དེ་དུས་ཡོད་བསྡད་པ་སྙིང་རྗེ། ད་ཨ་ནི་ངས་དྲན་བསྡད་དེ་མཐར་ཕྱིན་ཟེར་ཡ་རུ་ད། དེ་འདྲ་ཁོ་ཚོ་དགའ་རོགས་ཡོད་རེད། ཁོ་ཚོ་ཁ་ཤས་ང་ཚོ་མཉམ་དུ་ལ་ཡ་གངས་རི་བ་ལ་འཛེགས་ཕྱིན་ཕྱིན་བྱས་བྱས་པ་རེད། དེ་དུས་དུས་ཚོད་ལྷོད་ལྷོད་ཞོར་ལ་གུང་སེང་སོགས་བཏང་བྱས་སྙིང་རྗེ། ཁ་སང་སེན་མོ་རི་སི་ཟེར་བའི་ཡ་ཡ་ཕྱིན་ཅིག་བྱས་བྱས། དེ་དུས་ཀྱི་ད་མི་རབས་འདི་དེ་ད་ཧ་ལམ་རྫོགས་ཚར་རེད། སྙིང་རྗེ། ད་དེའི་དེ་ད་ང་ཚོ་རྗེས་དྲན་བྱེད་ཡ་རེད། ཧུར་ཐག་པ་ཐག་བྱས་སོང་། སོ་སོའི་མི་རིགས་ད་ལུང་པ་གསར་པ་ཅིག་ལ་གོམས་གཤིས་གསར་པ་ཅིག་ནང་ལ་བོད་པའི་མཚན་ལ་གོམས་འདྲིས་ཡོང་ཡ། བོད་པའི་མཚན་ཤས་མ་ཡོང་ཡ་བྱས། ཚང་མས་དེང་དུས་ཀྱི་སྐད་ཤེས་མ་རེད། དེང་དུས་ཀྱི་ཤེས་ཡོན་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་མཚན་མཐོང་ཡ་གཅེས་སྤྲས་བྱས་བྱས། དེ་དུས་ཀྱི་མི་རབས་འདི་ཐོག་མ་ཡིན་དུས་ཙང་ནས་ཕལ་ཆེར་མང་པོ་ཞིག་ལམ་བཟོ་རང་ནས་རྒྱ་གར་ཡ་ལམ་བཟོ་ཞིག་རྒྱུགས་བསྡད་པ་རེད། ཨ་ནི་རྒྱ་གར་ལ་ཡོང་དུས་ཡ་བོད་ཀྱི་ཅིག་ཞིང་འབྲོག་གི་ས་ཁུལ་ནས་ཡོང་བསྡད་པ་རེད། རེད་དེ་དེ་སུད་སི་ལ་སླེབས་དུས་ཙང་ནས་དེ་བ་ལས་ཀ་སྤྲད་མཁན་དེ་ཚོ་གྲས་ཀྱི་བོད་པ་དེ་གྱིས་དེ་བསམ་པ་རྣམ་དག་སྐྱག་རྫུན་མ་བཤད་མཁན་དྲང་པོ་དྲང་བཞག་ཡག་པོ་ཞེ་པོ་འདུག་ཟེར་ནས་བསྟོད་བསྔགས་བྱས་ཡར་བྱུང་སོང་ཨ། བར་སྐབས་ཅིག་ལ་ཡ་སུད་སི་ལན་ལ་སུད་སི་ལན་ས་ཀུ་ལུའི་ནང་དུ་བ་རྒྱ་གར་གྱི་ཚོང་པ་དེ་འདྲ་མཉམ་དུ་ལ་ཡ་རྒྱག་རེས་རུ་ཤོག་ཅིག་བྱུང་བ་རེད། འོ་དེ་དུས་ཀུ་ལུའི་ཡུལ་པ་དེ་འདྲ་གིས་ཟེར་གྱི་ས་སྔ་མོ་ལམ་བཟོ་བྱས་རྒྱུག་མཁན་གྱི་བོད་པ་དེ་ཚོ་ཡོད་དུས་ཙང་ནས་དྲང་པོ་སྐྱག་རྫུན་མ་བཤད་མཁན་ཞེ་པོ་ཅིག་ཡག་པོ་ཡོད། ང་ཚོ་དཔེ་འཆམ་པོ་ཡོད། ད་རིམ་པས་རིམ་པས་ཀྱི་མི་རིགས་མི་ཐོག་རུ་གསར་པ་ཡར་སླེབས། ཨེ་ནི་བོད་ནས་གསར་པ་དེ་འདྲ་སླེབས་ནས་ཡོང་དུས་གཤིས་ཀ་སྡུག་རུ་ཕྱིན་ཤག་ཟེར་ནས་དེ་འདྲ་བཤད་མཁན་འདུག་ག། བྱས་ཙང་ང་ཚོ་སུད་སི་ནས་འདུག་ག་ལས་ཅིག་བཙོན་ལ་ཚུད་བསྡད་པ་འདྲ་ཁ་ཤས་ཁ་ཤས་གོ་ཡག་འདུག་ག། ད་གཟབ་གཟབ་མ་བྱས་ན། ལོ་གཅིག་ཅིག་ཞབས་འདྲེན་ཆེན་པོ་ཞེ་པོ་ཅིག་ནིའུ་ཡོག་ལ་ཞུས་པ་རེད། ངས་ནིའུ་ཡོག་ལ་ཡོད་པའི་བོད་པ་ཚོ་ཐུག་བྱས། ཨེ་ནི་ངས་དེ་ད་ང་ཚོ་ཚང་མ་ལོག་པའི་ག་ཟེར་དགོས་རེད། འཚེ་བ་མེད་པ་དང་གཅིག་དེ་ཚོའི་ལོ་རྒྱུས་རུ་མ་བཤད། ངས་འགྲེལ་བཤད་རུ་བརྒྱབ་བྱས། ངས་སྐད་ཆ་བཤད་པ་དེ་གྲོས་མ་ཡལ་གོང་ནས་ཨེ་ནི་ཁོ་ཚོ་ཆང་འཐུང་ག་ཕྱིན་བྱས་ཨེ་ནི་ར་བཟི་བྱས་རྒྱག་རེས་བརྒྱབ་ནས་མི་གཅིག་བསད་པ་རེད། འདི་ཞབས་འདྲེན་ཞུ་གི་འདུག་ག། ཤེས་སོང་ཨ། ངས་བོད་མི་རིགས་ཞེ་པོ་ཅིག་ཡོད་པའི་སེམས་པ་བཟང་པོ་དྲང་པོ། དངོས་གནས་དྲང་གནས་ཀྱི་བོད་ཀྱི་ཡ་རབས་སྤྱོད་པ་དང་ལྡན་པ་ཅིག་ཡོད་ཟེར་ནས་བཤད་ཀྱི་བཤད་ཀྱི་ལ་ཡ། ཨ་ནི་གཞོན་སྐྱེས་ཁ་ཤས་ཀྱིས་ད་རྒྱལ་བ་རིན་པོ་ཆེ་འདི་བཤད་ཀྱི་ཡོད་རེད། ད་ཞབས་འདྲེན་ངས་ཞུས་ཀྱི་ཟེར་བཟོ་འདྲ་ཆགས་ཀྱི་འདུག་ག། ཁ་ཤས་ཀྱིས་གཟབ་གཟབ་བྱེད་ལ། ཤེས་སོང་ཨ། ཁྱེད་རང་ཚོ་ཡང་གཞོན་སྐྱེས་ཚོས་ཅིག་བསམ་བློ་རྒྱ་ཆེན་པོ་མ་འཁོར་བྱས། ཁ་ཐུག་ཁ་ཐུག་གི་ཨེ་ནི་ཅིག་གི་ཁེ་ཕན་གྱི་དོན་དག་ལ་ཡ་སྐྱག་རྫུན་བཤད་ཡ་བཟོ་འདྲ་མ་བིན་འཁྲབ་ཡ། ཨེ་ནི་སྤྱོད་པ་རྩུབ་པོ་བྱེད་ཡ་དེ་འདྲའི་ཁྱོན་ནས་བྱེད་རྒྱུ་མ་རེད་ད། ཤེས་སོང་ཨ། གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ཨ། ཤེས་སོང་ཨ། ཤེས་སོང་ཨ། བོད་པའི་ཨ་ད་མཚན་མཐོང་འདི་རྒྱ་གར་ནང་ལ་ཡིན་ནའི་རྒྱ་གར་ནང་ལ་ཡིན་ནའི་རེད། སུད་སི་དུ་བ་ཡིན་ནའི་རེད། ཨ་མི་རི་ཀ་དང་ཁེ་ན་ཌ་དུ་བ་ལ་ཡིན་ནའི་རེད། སྤྱི་ཡོངས་འདི་བོད་པའི་མཚན་མཐོང་འདི་ཡག་པོ་འདུག་ཨ། ད་དེ་ད་དུང་མུ་མཐུད་ནས་གནས་ཐུབ་པ་ཞིག་བྱེད་དགོས་རེད་མ་གཏོགས། ད་བོད་པ་ཚོ་ཡག་པོ་མི་འདུག་སྐྱག་རྫུན་བཤད་ཀྱི་མགོ་སྐོར་བཏང་གི་བྱས་ནས་མ་བིན་བཤད་ཀྱི་ཟེར་ཅིག་བྱུང་བ་ཡིན་ན་ཞབས་འདྲེན་རེད་ད། ཤེས་སོང་ཨ། འདི་གཟབ་གཟབ་བྱེད་ཨ། དེང་དུས་ཀྱི་ཤེས་ཡོན་ཡོད་པ། བོད་རང་ཉིད་ཀྱི་ཤེས་ཡོན་ཡོད་པ། དེའི་རིགས་ཀྱི་ཐོག་ནས་མི་བཟང་པོ་ཡ་རབས་སྤྱོད་པ་བཟང་པོ་ཡོད་བསྡད་པ་བྱུང་བ་ཡིན་ན། ཨེ་ནི་དངོས་གནས་དྲང་གནས་མི་རིགས་ཀྱི་མཚན་མཐོང་ལ་རྒྱ་ལ་ཕན་གྱི་ཡོད་རེད། འོ་དེ་བསམ་བློ་བཞག་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་ཞུ་དགོས་ཐུག་གི་རེད། དེ་ད་ག་ཡིན་ད། གཞན་ཞུ་ཨ། དེ་དང་། ཨ་ལས། འདི་ཡང་འདི་གསོལ་འདེབས་དང་བྱིན་རྟེན་འདི་ཡིན་ཏེ། ཨ་ནི་ཚང་མ་ལོག་ལ་ཕར་ཁྱབ་པ་ཞིག་བྱེད་ཨ། ཤེས་སོང་ཨ། འདུག་སེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།